གཅིག་པ་རེད། ང་རང་ཚོ་རྒྱལ་སྲས་ལག་ལེན་ནང་ལ་ག་རེ་འདུག་ག་ཟེར་ན། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ་ཟེར་གྱི་འདུག་ག། ད་ཡུན་རིང་ཟེར་ལབ་ཡིན་དུས་ཙང་ལ། པའི་ཕ་མ་བུ་ཚ་རེད་པ། གཉེན་ཉེ་དུ། དེ་ནས་རང་ཉིད་ཁྱིམ་དེའི་ནང་ལ་འཛོམས་པ་ནས་བཟུང་ཡང་ན་རང་ཉིད་སྐྱེས་ཡུན་རིང་འགྲོགས་པའི་ཟེར་བྱས། དེ་ནས་ཕ་མ་ལ་སོགས་པ་གཉེན་དང་མཛའ་བཤེས་ཀྱི་དེ་ནས་གྲོགས་པོ་ཅི་ཙམ་ཡོད་ན་ཡང་ཟེར་ལབ་པ་རེད། ཡོད་ཀྱང་། དེ་ནས་དེ་རེད་པ། ང་རང་ཚོ་གང་འཚམ་ཅིག་ལ་དེ་ནས་སོ་སོར་ཁ་བྲལ་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་བྱས། ད་འགྲོ་ས་དེ་གཞན་དག་མ་རེད། ང་རང་ཚོ་གནས་མཇལ་ཕྱིན་པའི་སོགས་འདི་འདྲ་སྐད་ཆ་མ་རེད་པ། འཇིག་རྟེན་འདི་བཞག་ནས་འགྲོ་དགོས་ཀྱི་ཡོད་རེད་པ། དེ་དག་དེ་ནས་དོར་ནས་ད། རང་གིས་ཇི་ལྟར་བསགས་པའི་དེ་ནས་དགེ་སྡིག་གི་ལས་དེ་ཁྱེར་ནས་འགྲོ་དགོས་ཀྱི་ཡོད་རེད་ཟེར། སོ་སོར་བྲལ་ཟེར་གྱི་འདུག་ག། དེ་ནས་འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ཟེར་བྱས། དེ་ནས་སྡུག་བསྔལ་ད། ང་རང་ཚོ་ཅིག་བདེ་སྡུག་དང་དཀའ་ངལ་དེ་འདྲ་ལ་མི་འཛེམ་པ་བྱས་ནས། འབད་བརྩོན་སྣ་ཚོགས་བྱས་ནས་བསྒྲུབས་པའི་ནོར་རྫས། འོ་ད་ཁྲི་འབུམ་ཐོག་ས་ཉིས་ཐོག་སུམ་ཐོག་མོ་ཊ། འོ་ད་ག་ཚོད་ཡོད་ན་ཡང་། དེ་ནས་དེ་རེད་པ། ང་རང་ཚོ་ནོར་རྫས་རྣམས་དེ་ནི་བློས་མི་ཐོངས་བཞིན་དུ་ཨ་ནི་ཤུལ་དུ་བཞག་ནས་འགྲོ་དགོས་ཀྱི་ཡོད་རེད་ཟེར། ད་བློས་ཐོངས་ཡག་ཟེར་ཁག་པོ་ཞེ་དྲག་རེད་པ། ག་ཚོད་ཡོད་ན་ཡང་ད་དུང་དེའི་སྒང་ལ་ཡ། དགོས་ཡག་གི་བསམ་བློ་བཏང་གི་རེད་མ་གཏོགས་ཅིག་གི་ཆོག་ཤེས་ཟེར་དེ་ཞེ་དྲག་ཁག་པོ་རེད། བྱས་ཙང་། བློས་མི་ཐོངས་བཞིན་དུ་ཤུལ་དུ་ལུས། དེ་ནས་ཡུན་རིང་པོར་འགྲོགས་པའི་རང་ཉིད། ད་རྣམ་ཤེས་འདི་གྲུབ་པ་ནས་བཟུང་མཉམ་དུ་འགྲོགས་པའི་དེ་ནས་ལུས་ཀྱི་ཕུང་པོ་ཡོད་རེད་པ། ང་རང་ཚོ་ཡུན་རིང་འགྲོགས་པའི་དེ་ནས་རྣམ་ཤེས་ཀྱི་མགྲོན་ཁང་། ལུས་ཀྱི་མགྲོན་ཁང་ཟེར་གྱི་རེད་པ། མགྲོན་ཁང་འདི་ཡང་རྣམ་ཤེས་ཀྱི་མགྲོན་པོ་དེས་བོར་ནས་དེ་ནས་རྒྱུས་མེད་ཀྱི་ཡུལ་དུ་གྲོགས་མེད་གཅིག་པུར་འགྲོ་དགོས་ཀྱི་ཡོད་རེད་ཟེར། ད་འདི་ཤེས་དགོས་ཀྱི་ཡོད་རེད་ད། རྣམ་ཤེས་མགྲོན་པོ་ཟེར། ལུས་འདི་མགྲོན་ཁང་ལྟ་བུ་ཞིག་རེད། ཧ་གོ་སོང་ང་། འདི་ཁྱུག་ཙམ་ཅིག་གཡར། དེ་ནས་ལོ་ཁ་ཤས་ཡུན་རིང་ལ་རིང་ན་ལོ་80 70 50 60 ལོ་བཅུ་གྲངས། ཨོ་ད་དེ་འདྲའི་ཅིག་གི་རིང་ལ་ཡང་མགྲོན་ཁང་འདིའི་ནང་ལ་བསྡད། དེ་ནས་མགྲོན་པོ་རྣམ་ཤེས་དེ་འགྲོ་དགོས་ཀྱི་ཡོད་རེད་པ། བྱས་ཙང་ཐུགས་སུ་འགྲོ་རྒྱུ་རེད་ཟེར། རྣམ་ཤེས་མགྲོན་པོས་བོར་ཟེར་བྱས། མགྲོན་ཁང་འདི་བཞག་ནས་འགྲོ་དགོས་རེད་པ། བྱས་ཙང་ད། དཔེ་ཞེ་པོ་དེ་འདྲའི་གཅེས་སྐྱོང་བྱས་གཅེས་སྤྲས་བྱས་འདི་ལ་ཆགས་ཞེན་བྱེད་ཡ་ཡོད་མ་རེད། ཨ་ནི་ཏོག་ཙམ་བློས་བཏང་དགོས་ཀྱི་ཡོད་རེད་ཟེར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་ཟེར། འདི་ཁ་སང་ད་ལྟ་ཞུས་ཚར་རེད། དེ་ཞེ་དྲག་ཞུ་རྒྱུ་བྱེད་མི་དགོས་བྱས། ད་འདི་དང་འདྲ་བ་ང་ཚོ་ད་གིན་ཞུས་ཡིན་པ། གཉེན་མཛའ་བཤེས་མང་ཡང་བཟའ་གྲོགས་ཡིན་ཟེར་བྱས། ད་གཉེན་དང་མཛའ་བཤེས་གྲོགས་པོ་གྲོགས་མོ་ལ་སོགས་པ་ག་ཚོད་ཡོད་པ་ཡིན་ན་བཟའ་རོགས་རབ་ཅིག་རེད་ཟེར། ང་རང་ཚོ་ལྟོ་ཆས་བཟའ་རོགས་བྱེད་མཁན། དེང་སང་སོགས་ན་དེའི་ཚད་ཡང་མ་བཟའ་གྲོགས་ཙམ་དུ་མ་ཟད། དེ་ནི་རྙོག་དྲ་བསླང་རོགས་རེད། རྙོག་དྲ་བསླང་ཡག་གི་གྲོགས་རེད་པ། འཁྲུག་པ་བསླང་ཡག་གི་གྲོགས། ཕན་ཚུན་ལབ་གླེང་བྱེད་ཡག་གི་གྲོགས། འགལ་ཟླ་འགྲོ་ཡག་གི་རྒྱུ་ཤ་སྟག་རེད་ཡོད་རེད་པ། བྱས་ཙང་སྙིང་པོ་ག་ཡོད་མ་རེད་ཟེར། གཉེན་མཛའ་བཤེས་མང་ཡང་བཟའ་གྲོགས་ཡིན་ཟེར་བྱས། ལམ་རྒྱུས་མེད་ཀྱི་འཕྲང་དུ་གཅིག་པུར་འགྲོ། ལམ་འགྲོ་མྱོང་ཁྱོན་ནས་མེད་བསྡད་མཁན། ད་འགྲོ་མྱོང་མེད་ཟེར་གི་མ་རེད། ད་ང་རང་ཚོ་བརྗེད་ཚར་རེད་པ། གཞན་ད་ཞེ་དྲག་ཕྱིན་ཚར་རེད། དཔེ་ངན་སོང་གསུམ་ལ་ཕྱིན་ཚར་རེད། ག་བ་ཡིན་ན་མང་པོ་ཅིག་ཕྱིན་ཚར་བ་རེད། དེ་ཡིན་ན་དེ་ཚོ་གང་ག་བརྗེད་ནས་ལམ་གསར་པ་རབ་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་ལམ་རྒྱུས་མེད་ཀྱི་འཕྲང་དུ་གཅིག་པུར་འགྲོ་ཟེར་བྱས། འཕྲང་ཟེར་ལབ་ཡོང་དུས་ཙམ་ལ་འགྲོ་ས་སྦུ་སུབ་དོག་པོ། འཇིགས་སྣང་ཡོད་བསྡད་མཁན་དེ་འདྲ་ཅིག་ལ་ང་རང་ཚོ་འཕྲང་ཟེར་གྱི་ཡོད་པ། འདུག་སེ་འགྲོ་ཡོང་དུས་ཙམ་ལ། དེ་ནས་དཔེ་སྟེང་དུ་གཡང་གཟར། གཡང་གཟར་ཡིན་བསྡད་མཁན། བྲག་ཡིན་བསྡད་མཁན། འོག་ཏུ་ཆུ་ཡིན་བསྡད་མཁན། ལམ་འཕྲང་དོག་པོ། ཨ་ནི་དེ་འདྲ་ཅིག་བརྒྱུད་ནས་འགྲོ་ཡོང་དུས་ཙམ་ལ་དགྲ་དང་ཇག་པ་ལ་སོགས་པ་དེ་འདྲའི་གནོད་ས་ཡོད། གནོད་སྐྱོན་ཡོད་བསྡད་མཁན་དེ་འདྲ་ཅིག་ལ་ལམ་འཕྲང་ཟེར་གྱི་རེད་པ། འཕྲང་ཟེར་གྱི་ཡོད་པ། ཨོ་ད་དེ་ནང་བཞིན་གྱི་ང་རང་ཚོ་འདི་བཞག་ནས་འགྲོ་ཡོང་དུས་ཙམ་ལ་ལམ་རྒྱུས་མེད་དེ་དཔེ་ལམ་འཕྲང་ཤིན་ཏུ་ནས་དོག་པ་དེ་འདྲ་ཅིག་རེད་ཟེར། འགྲོ་ཁག་པོ་ཡོད་བསྡད་མཁན། འགྲོ་དཀའ་བའི་གནས་དེ་ལ་འཇིགས་པ་མང་བ། དེ་འདྲ་ཅིག་རེད་ཟེར་ཡ་རེད་ད། གཅིག་པུར་འགྲོ་ཟེར་བྱས། ལས་བསགས་པའི་རྣམ་སྨིན་རང་གིས་མྱོང་ཟེར། དེ་ནི་རང་ཚེ་འདི་དང་སྐྱེ་བ་ཐོག་མའི་གནས་སྐབས་ལ་ཡང་བསགས་བཞག་པའི་ལས་ཀྱི་འབྲས་བུ་དེ་རང་གིས་འཁྱེར་རྒྱུ་རེད། གཞན་དག་སུ་ཅིག་ལ་བགོ་བཤའ་རྒྱག་ས་ཡོད་མ་རེད་ཟེར། ད་ཟ་རྒྱུ་འཐུང་རྒྱུ་འདྲ་པོ་ཡིན་ན་ཟ་གྲོགས་དེ་ཚོ་ཟ་རོགས་བྱེད་ཀྱི་རེད། འཁྱེར་རོགས་བྱེད་ཀྱི་རེད་པ། ད་ལས་བསགས་བཞག་པ་ཟེར་དེ་རྣམ་སྨིན་གྱི་འབྲས་བུ་དེ་རང་གིས་འཁྱེར་དགོས་རེད་མ་གཏོགས་གཞན་སུ་ཅིག་ལ་སྤྲད་ས་ཡོད་མ་རེད་ཟེར། འདི་གལ་ཆེན་པོ་རབ་ཅིག་རེད། ལས་བསགས་པའི་རྣམ་སྨིན་རང་གིས་མྱོང་ཟེར་གྱི་འདུག་པ། ཚེ་འདི་གསུམ་ལ་དེ་ནི་མཐུན་འཇུག་གཡེང་བ་སྤོངས་ཟེར། ད་འདི་ཞེ་དྲག་དཀའ་ལས་ཁག་པོ་རེད་ཟེར། བྱས་ཙང་འདི་ལ་བསམ་བློ་བཏང་ནས་དེ་ནི་མཐུན་འཇུག་གི་གཡེང་བ་དེ་སྤོངས་ཟེར་ལབ་པ་རེད། མཐུན་འཇུག་ཟེར་ན་ང་རང་ཚོ་ཉི་མ་དེ་རིང་ཕན་ཆད་ཀྱི་ཚེ་ལྷག་ག་ཚོད་ཡོད་པ་ཡིན་ན་ད་འདི་གཡེང་བ། སྡིག་པ་མི་དགེ་བའི་ལས་སྒྲུབ་ཡག་རེད་པ། བྱ་བཞག་ངན་པའི་ཐོག་ལ་འགྲོ་ཡག་འོ་འདི་གཡེང་བ་དེ་སྤངས་ནས་ད་བསྟེན་རྒྱུ་ཡོད་པ་ཅིག་བྱེད་ཤོག་ཟེར་གྱི་བསླབ་བྱ་དེ་གསུངས་འདུག་ག། བྱས་ཙང་འདི་དང་ ཡི་གེ་སྟོད་ཀྱི་ད་ལྟ་དེ་གཅིག་པ་རེད། ང་རང་ཚོ་ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་ཟེར་དེ་ཚོ་དོན་དག་གཅིག་པ་རེད་ཡོད་རེད། བྱས་ཙང་ཚིག་སྙན་པོ་ཞེ་དྲག་རེད། དེ་ཚོ་བལྟས་ཙམ་མ། ཡིད་ལ་མར་འཇགས་པ་བྱས་རྗེས། འགྲེལ་པ་རབ་རྒྱག་ཐུབ་ན་ཞེ་དྲག་ཡག་པོ་ཡོད་རེད། ཧ་གོ་སོང་ང་། འདུག་སེ་ཉན་གཅིག་པོ་བཞག་ན་གང་འཚམ་ཅིག་བརྗེད་འགྲོ་གི་འདུག་ག་ཡི་གེ་འདྲ་བྲིས། ཨ་ནི་དེ་མར་ངག་སྐྱོར་རབ་བཏང་། དྲན་ཐུབ་པ་བྱས། ཨ་ནི་སྐབས་རེ་སྐབས་རེ་དེའི་དོན་དག་རབ་དེ་ཚོ་ལ་མར་ཚུར་འགྲེལ་པ་རྒྱག་ཐུབ་ཀྱི་འདུག་གས་བལྟ་དགོས་རེད། དེ་ཁྱད་ཞེ་དྲག་ཡོད་རེད། ཐོས་པ་བྱས། བསམ་པ་བྱས་པའི་དོན་དག་རེད། ཧ་གོ་སོང་ང་། ད་ག་སེ་གཡུག་བཞག་རྒྱུ་ཡོད་མ་རེད་པ། བྱས་ཙང་ང་ཚོ་ཐུག་ས་རེད། ད་གཉེན་མཛའ་བཤེས་ཟེར་རབ་དེ། སྔ་མ་ད་ཡིན་འདྲ་གི་ཡོད་མ། དེ་རིང་ཁ་སང་འདྲ་པོ་ཡིན་ན། ཅིག་གཉེན་མཛའ་བཤེས་གྲོགས་གྲོགས་མོ་ཕར་བཞག་ཁྱིམ་ཚང་འདྲ་པོ་ཅིག་ཡིན་ན་ང་རང་ཚོ་ཞེ་དྲག་རྙོག་དྲ་རེད་འདུག་ག་ཅིག་འཆམ་པོ་ཟེར་ཡ་འདྲ་པོ་དེ་ཞེ་དྲག་དཀའ་ལས་ཁག་པོ་རེད། ཕན་ཚུན་དཔེ་རྙོག་དྲ་ཤ་སྟག་ལངས་དེ་ནི་གཅིག་གིས་གཅིག་ལ་བསྟུན་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་སྐྱོན་བརྗོད་ས་མེད་དེ་གིན། ཨ་ནི་བཟའ་མི་བུ་ཕྲུག་ཡིན་ན་ཡང་ད་ག་རེད་འདུག་ག་གཅིག་གིས་གཅིག་གི་སྐྱོན་མེད་པ་མ་རེད། སྐྱོན་ཡོད་རེད། སྐྱོན་བརྗོད་ཡོང་དུས་ཙང་ལམ་རྐྱང་རླུང་བསྟན་བྱས་འགལ་ཟླ་ཤོར་འགྲོ་གི་འདུག་ག་བྱས་ཙང་དེ་ཚོ་ད་ཞེ་དྲག་ལྕགས་སྲིན་པོ་འདྲ་པོ་ཅིག་རེད། ད་གང་ལྟར་ག་ཚོད་ཡོད་པ་ཡིན་ན་ཟ་མཁན་གྱི་གྲོགས་ཙམ་རེད་ཟེར། ཟ་གྲོགས་ཙམ། དེས་ཚད་ཀྱི་མི་འདུག་ག་ཟ་གྲོགས་ཀྱིས་ཚད་ཡ་ཡོད་མ་རེད། དེ་ནི་སྡུག་བསྔལ་བཟོ་མཁན་གྱི་གྲོགས། རྙོག་དྲ་སློང་མཁན་གྱི་གྲོགས་མ་རེད་པ། ཁུར་པོ་ཆེན་པོ་ཆགས་ཀྱི་ཡོད་རེད། ད་དགོས་ཡག་དགོས་ཀྱི་ཡོད་རེད་པ། ང་རང་ཚོ་འཇིག་རྟེན་སྒང་ལ་འཚོ་བ་སྐྱེལ་ཡོང་དུས་ཙམ་ལ་སྤྱི་ཚོགས་ཐོག་ལ་འབྲེལ་བ་ཡག་པོ་དགོས་ཀྱི་ཡོད་རེད། གྲོགས་པོ་གྲོགས་མོ་དགོས་ཀྱི་ཡོད་རེད། ངོ་ཤེས་པ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་གཞུག་གུ་དེ་ག་རེ་ཟེར་ན་ང་ཚོ་དཔེར་ན་དགེ་བསྙེན་སྒྲུབ་ཡོང་དུས་ཙམ་མཐོང་གི་འདུག་ག་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་གནས། སུ་དང་འགྲོགས་ཀྱང་སྡུག་བསྔལ་གྱི་གྲོགས། ཅི་ལ་ལོངས་སྤྱད་ཀྱང་སྡུག་བསྔལ་གྱི་ལོངས་སྤྱོད་ལས་མི་འདུག་པས་ཟེར་གྱི་འདུག་ག་ཨ་ནི་དོན་དག་རབ་ཏུ་དེ་རེད། ད་དེ་རྒྱུ་མཚན་དུ་བསམ་བློ་བཏང་ནས་ག་གིའི་ཐོག་ནས་ཡོང་གི་ཡོད་རེད་ཟེར་ན། ང་རང་ཚོ་འཁོར་བ་པ་ཡིན་པའི་རྟགས་རེད། ཧ་གོ་སོང་ང་། དེ་ནས་ཉོན་མོངས་དུག་གསུམ་གྱི་གཞན་དབང་ཅན་དུ་གྱུར་པའི་རྟགས་རེད། ལས་དང་ཉོན་མོངས་པས་བཅིངས་པའི་རྟགས་རེད། ལས་ཉོན་གྱི་གཞན་དབང་ཅན་དུ་གྱུར་ནས་རང་དབང་ཏིལ་འབྲུ་ཙམ་ཡང་མེད་བསྟན་མཁན། སྐྱེ་འཆི་ལ་རང་དབང་ཡོད་མ། རང་གིས་རང་ཚོད་འཛིན་བྱེད་ཡ་ལ་རང་དབང་བྱེད་ཐུབ་ཀྱི་མི་འདུག་ག་ཚོད་འཛིན་བྱེད་ཐུབ་ཀྱི་མི་འདུག་ག་ཉོན་མོངས་འཕེལ་ཡོང་དུས་ཙམ་ལ་བཅག་ཐུབ་ཀྱི་ཡོད་མ། ཚོད་འཛིན་བྱེད་ཐུབ་ཀྱི་ཡོད་མ། ཉོན་མོངས་འཕེལ་བསྟན་མཁན་གྱི་སྒང་ལ་དེ་ནི་རྐྱེན་ངན་ལག་ཆ་ལ་སོགས་པ་དེ་འདྲ་སྣ་ཚོགས་ལ་བརྟེན་ནས་རང་མེད་མི་མེད་བཟོ་ཡ། ཨོ་ད་དེ་ཚོ་གང་ག་གཙོ་བོ་ག་པར་ཐུག་གི་ཡོད་རེད་ཟེར་ན། དེ་རེད། ཐུག་ས་ང་རང་ཚོ་གཙོ་བོ་ཉོན་མོངས་ལ་ཐུག་གི་ཡོད་རེད། ལས་ལ་ཐུག་གི་ཡོད་རེད། བྱས་ཙང་སློབ་སྦྱོང་བྱས་བྱས་བྱས་ནས་ལས་དང་ཉོན་མོངས་པ་ཟེར་དེ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ལས་ཉོན་གྱི་བཅིངས་སྟངས་བཅིངས་ལུགས། ཉོན་མོངས་ཀྱི་གཞན་དབང་ཅན་དུ་འགྲོ་སྟངས་འགྲོ་ལུགས་རེད་པ། ཀུན་འབྱུང་གི་འཁོར་སྟངས་དེ་མི་ཤེས་པ་ཡིན་ན། ང་ཚོ་དེ་སྔ་ཡང་ཞེ་དྲག་ཞུས་ཡིན་པ། དེ་ནས་རྗེ་བླ་མའི་ལམ་རིམ་ཆེན་མོ་ནང་ལ་ཡང་དེ་འདྲ་གསུངས་ཡོད་རེད་ཟེར། དེ་ནས་ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས། ཀུན་འབྱུང་རང་ག་བར་གྱུར་པས་སྲིད་པའི་འཁོར་ལོ་བསྐོར་བར་འགྱུར་རོ་ཟེར་བྱས་དེ་འདྲ་གསུངས་པ་རེད། ད་དམིགས་བསལ་ར་བ་དེ་འདྲའི་སོ་སོ་སྐྱེ་བོ་ཡིན་ན་ཡང་དམིགས་བསལ་ཞིང་གི་མཐུ་ལ་བརྟེན་པ་དེ་འདྲ་ཡིན་ན། དག་ཞིང་བདེ་བ་ཅན་གྱི་རྟེན་ར་བ་དེ་འདྲ་ལ་སྐྱེ་རྒྱུ་ཡོད་རེད་ཟེར། ཞིང་གི་མཐུ་ལ་བརྟེན་ནས་སྐྱེས་ནས་སྐུ་ཞིང་གི་མཐུ་ལ་བརྟེན་ནས་སྡུག་བསྔལ་དེ་ཕར་དག་པ་བྱེད་རྒྱུ་ཡོད་རེད་ཟེར། དེ་རེད་མ་གཏོགས་གཅིག་གིས་ང་རང་ཚོ་ཀུན་འབྱུང་འཁོར་བའི་འཇུག་རིམ་དང་དེ་ནས་སྡུག་བསྔལ་གྱི་གནས་ཚུལ་དེ་མི་བསམ་པ་ཡིན་ན། ཐར་པ་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད། ཐར་པ་ཐོབ་པའི་རྒྱུ་ལ་མི་ཕྱིན་པ་ཡིན་ན་ག་ཚོད་འབད་བརྩོན་བྱས་པ་ཡིན་ན་ཡང་དེ་ནི་སྲིད་པའི་འཁོར་ལོ་བསྐོར་ཡག་གི་རྒྱུ་ལ་ཕྱིན་པ་རེད་མ་གཏོགས་ཅིག་གི་ཕན་ཐོགས་ཡོད་མ་རེད་ཟེར་བྱས་དེ་སྔ་ཡང་ང་ཚོ་ཞུས་ཚར་ཡིན་པ། བྱས་ཙང་གནད་འགག་ཆེ་ཆེ་ར་བ་དེ་ངས་པས་ཡང་སྐོར་བསྐྱར་སྐོར་ར་བལྟས་བྱེད་ཀྱི་རེད་ད། བརྒྱ་བཤད་སྟོང་བཤད་བྱེད་རྒྱུ་ཁེལ་གི་རེད། དེ་བལྟས་ཚེ་ངེས་རོགས་བྱས་ན་ཁྱད་ཆགས་ཡོང་གི་རེད་པ། ཕྱིན་སོང་ངས། འོ་དེ་འདྲས་རེད་བཞག་བྱས་ཙང་ང་ཚོ་ད་ལྟ་སློབ་སྦྱོང་བྱེད་ཀྱི་ཡོད་རེད། སློབ་སྦྱོང་བྱེད་མཁན་དང་མི་བྱེད་མཁན་གྱི་དབྱེ་མཚམས་ར་བ་དེ་ཤེས་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། དེ་གོ་ང་ཚོ་དེ་སྔ་ཞེ་དྲག་ཞུས་ཚར་རེད། ཅིག་གྲངས་གསོག་ཙམ་མ་ཡིན་པ་གནད་འགག་ཅིག་ཤེས་དགོས་ཀྱི་ཡོད་རེད། གནད་འགག་ཤེས་ནས་ང་རང་ཚོའི་མི་འདོད་པ་སྡུག་བསྔལ་རེད། མི་འདོད་པའི་སྡུག་བསྔལ་དེ་དེ་ནི་མི་འདོད་བཞིན་དུ་ཐོག་ཏུ་བབས། རང་དབང་གཏན་ནས་མེད་བསྡད་མཁན། དེ་ཐུག་ས་ག་པར་ཐུག་འགྲོ་འདུག་ག་ལྟ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཐུག་ས་བལྟས་ཡོང་དུས་ཙམ་ལ་ད་ཐུག་ས་དེ་ལས་ཉོན་ཉིད་ལ་ཐུག་གི་ཡོད་རེད། རང་གི་ཚེ་རབས་སྔ་མ་སྔ་མའི་གནས་སྐབས་ལ་སྡིག་པ་མི་དགེ་བའི་ལས་བྱས། ཉོན་མོངས་ཀྱི་གཞན་དབང་ཅན་དུ་གྱུར། དེ་ནི་སྡིག་པ་མི་དགེ་བའི་ལས་བསགས། ལས་དང་ཉོན་མོངས་ཀྱི་གཞན་དབང་དུ་གྱུར་ནས་ད་ལྟ་མི་འདོད་བཞིན་དུ་སྡུག་བསྔལ་དེ་ཡོང་གི་ཡོད་རེད། རྙོག་དྲ་དེ་ཡོང་གི་ཡོད་རེད། བྱས་ཙང་འདུག་སེ་རྩད་གཅོད་བྱས་ནས་སྡུག་བསྔལ་ད་གཏན་ཟད་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་ནི་གསོལ་བ་སྨོན་ལམ་གཅིག་པོ་དང་ཁ་འདོན་གཅིག་པོ་བྱས་པས་ཙང་གཏན་ཟད་བཏང་ཐུབ་ཀྱི་ཡོད་མ། ཨ་ནི་ཆོས་རྣམ་དག་ལ་ཡང་འགྲོ་གི་ཡོད་མ། བྱས་ཙང་གནད་འགག་དེ་ཚོ་ཤེས་དགོས་ཀྱི་ཡོད་རེད་ཟེར། ང་ཚོ་ད་དེ་སྔ་ཞེ་དྲག་ཞུས་ཚར་རེད་པ། གནད་འགག་ཤེས་དགོས་ཀྱི་རེད། གནད་འགག་མི་ཤེས་ན་མྱུར་པོ་ཡོད་མ། རླབས་ཆེན་པོ་ཡོད་མ། ཧ་གོ་སོང་ང་། གནད་འགག་ཅིག་ཤེས་པ་ཡིན་ན་གནད་འགག་མི་ཤེས་མཁན་ཅིག་གིས་ འབུམ་བསགས་པ་ལས་ང་ཚོ་གནད་འགག་ཤེས་མཁན་གཅིག་གིས་བརྒྱ་བསགས་པ་ཡིན་ན་འོ་དེ་ནུས་པ་ཆེ་ཡ་ཡོད་རེད། བྱས་ཙང་གནད་འགག་ཤེས་པ་བྱེད་དགོས་ཀྱི་རེད་ཟེར། གནད་འགག་ཤེས་པར་བྱེད་པ་ལ་ཐོས་པ་བྱེད་དགོས་ཀྱི་ཡོད་རེད་བ། ཐོས་པ། ཆོས་ལ་ཡང་ཐོས་པ་བྱེད་དགོས་ཀྱི་ཡོད་རེད། ཐོས་པ་ལ་བསམ་དགོས་རེད། བསམ་པ་དེ་སྒོམ་དགོས་རེད། སྒོམ་ཟེར་དེ་ཉམས་ལེན་སྒང་ལ་འཁྱེར་ཡ་དེ་རེད། ཧ་གོ་སོང་ང་། ཉམས་ལེན་བྱེད་རྒྱུ་དེ་རེད། བྱས་ཙང་དེ་ཚོ་གནད་འགག་ཆེན་པོ་ར་བ་ཅིག་རེད་པས། བསྐྱར་བཤད་ར་བ་མང་པོ་ཅིག་བྱས་བྱས་བསྡད་ཀྱི་བསམ་བསམ་བྱེད་རྒྱུ་ཡོད་མ་རེད་ད། ཧ་གོ་སོང་ང་། ད་ཁ་ཤས་ད་ཁོས་གནད་འགག་གང་ག་ཤེས་ཉམས་ལེན་སྒང་འཁྲིད་ཐུབ་ཀྱི་ཡོད་རེད་དེ། མང་ང་ཅིག་ལམ་རྐྱང་ལམ་རྐྱང་བརྗེད་འགྲོ་གི་ཡོད་རེད། གནད་འགག་ཤེས་ཀྱི་ཡོད་མ། ཉམས་ལེན་སྒང་འཁྲིད་ཐུབ་ཀྱི་ཡོད་མ། བྱས་ཙང་གང་ག་ལོག་ལ་ཕན་པ་ར་བ་ཅིག་དགོས་ཀྱི་ཡོད་རེད་པ་ད། དེ་འདྲ་རེད་བཞག་འདུག་སེ་བྱས། ཨ་ནི་དེ་འདུག་ག་ད་དུང་ང་རང་ཚོ་ག་རེ་ཡོད་རེད་ཟེར་ན། གཟབ་གཟབ་མ་བྱས་པ་ཡིན་ན། པས། ད་ལྟའི་གནས་སྐབས་ལ་ཟས་གོས་གནས་མལ་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད་ཟེར། ཉི་མ་རེ་རེ་དུག་ལོག་རེ་རེ་བརྗེས་པས་ན་བརྗེ་རྒྱུ་ཡོད་བསྡད་མཁན། ང་ཚོ་དེ་སྔ་ཡང་ཞེ་དྲག་ཞུ་མྱོང་ཡོད་པ། བང་ཆེ་བས་བརྗེ་ལེན་བྱེད་ཡ་དེ་འདྲ་བཞག་ཡ་ཡོད་རེད་ཟེར། ཁྱིམ་ཚང་ནང་ལ་ཡ། འོ་ད་པས་ཇ་སྒམ་དང་སྒམ་གང་ག་པས་ཁ་ཐེ་ཚེ་འཁོར་པས་ཏག་ཏག་བསྡུ་ཡ་དེ་འདྲ་ཡོད་རེད་པ་ད། ཡིན་ན་ཡང་བསམ་བློ་ཡག་པོ་མི་བཏང་པ་ཡིན་ན། དེ་ནས་གང་འཚམ་ཅིག་ལ་ག་རེ་གྱོན་དགོས་ར་ཟེར་ན། དམྱལ་བའི་ལྕགས་སྲེག་གི་རམ་འབར་འོ་དེ་གྱོན་རྒྱུ་ཁེལ་གི་རེད་ཟེར། དེ་གཟབ་ནན་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་དེ་འདྲ་ཡོད་རེད། འདི་ངེས་ཤོག་ཨ། དྲོ་འཇམ་དར་གོས་དེ་ནས་འཛོམས་ན་ཡང་ཟེར་ལབ་པ་རེད། དྲོ་འཇམ་གྱི་དར་གོས་འཛོམས་ན་ཡང་ཟེར། དེ་ཡུན་རིང་གྱོན་པའི་རང་དབང་མེད་ཟེར། བྱས་ཙང་པས་ལོ་80 90བསྡད་ཡག་གི་བསྡད་ནས་གོན་པ་ཡིན་ན་ཟད་མཐའ་མེད་སྟེང་གི་ཏག་ཏག་བསགས་བཞག་པ་ཡིན་ན་ཡང་ཕན་ཐོགས་ཡོད་མ། ལོ་80 90བསྡད་ནས་དེ་གོན་ཡག་གི་རང་དབང་ཡོད་རེད་པས་ཟེར་ན་རང་དབང་ཏིལ་འབྲུ་ཙམ་ཡང་ཡོད་མ། སང་ཉིན་ཕན་ཆད་བསྡད་ཀྱི་ཡོད་མེད་ང་རང་ཚོད་དཔག་ཐིག་ཐུབ་ཀྱི་མི་འདུག་ག་བྱས་ཙང་པས་དྲོ་འཇམ་གྱི་དར་གོས་འཛོམས་ན་ཡང་དེ་ཡུན་རིང་གྱོན་པའི་རང་དབང་མེད། རམ་འབར་གྱི་ལྕགས་སྲེག་ལེབ་མོ་དེ་གྱོན་མ་དགོས་ཙམ་ཞིག་མཛད་ན་ལེགས་ཟེར། དེ་ནས་རབ་ཏུ་འབར་བའི་ལྕགས་སྲེག་གི་ས་གཞི་འོ་དེའི་སྒང་ནས་འབྲི་ཀློག་བརྒྱབ་ནས་དེ་གྱོན་མ་དགོས་པ་ཅིག་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཟེར། གྱོན་མ་དགོས་ཙམ་ཞིག་མཛད་ན་ལེགས་ཟེར་གྱི་འདུག་ག་ད་ང་ཚོ་གཟབ་ནན་མི་བྱེད་པ་ཡིན་ན་དེའི་སྒང་འགྲོ་གི་རེད། དམྱལ་བའི་ལྕགས་སྲེག་གི་ས་གཞི་ཟེར་ཡ་ཞིག་འདུག་ག་ད་དེའི་སྒང་ལ་འབྲི་ཀློག་བརྒྱབ། འབྲི་ཀློག་བརྒྱབ་འདུག་ཙང་ལ་ལྕགས་སྲེག་གི་ས་གཞིའི་རེག་པ་དེ་དེ་ནི་སོ་སོས་གོན་པ་དང་གཅིག་པ་རེད། དེ་ཚོ་ག་རེ་ཟེར་ན། དམྱལ་བའི་སྐད་ཆ་རེད། ང་རང་ཚོ་ད་དམྱལ་བ་ཁས་ལེན་གྱི་རེད་པ། དམྱལ་བ་ཟེར་དེ་གཙོ་བོ་ག་རེའི་ཐོག་ནས་ཡོང་གི་ཡོད་རེད་ཟེར་ན། དེ་ནི་མཚམས་མེད་པ་ལ་མཚམས་མེད་ཀྱི་ལས་རེད་པ། མཚམས་མེད་པ། དེ་ནས་ཉེས་པའི་མཚམས་མེད། མཚམས་མེད་ལྔ་དང་ཉེས་པའི་མཚམས་མེད་ལྔ་བརྗེད་ཡོད་མ་རེད་པ། ང་ཚོ་དེ་སྔ་ལྟུང་བཤགས་ཀློག་ཡོང་དུས་ཙམ་ད་ཞེ་དྲག་ལབ་ཚར་རེད། བྱས་ཙང་མཚམས་མེད་ལྔ་ད་ག་ནང་བཞིན་ཉེས་པའི་མཚམས་མེད། ཨ་ནི་སྡིག་པ་མི་དགེ་བའི་ལས་སྣ་ཚོགས་བྱས་པའི་མཐུ་ལ་བརྟེན་ནས་ནི་དམྱལ་བར་སྐྱེ་འགྲོ་གི་རེད་ཟེར་བྱས། ད་སྡིག་པ་མི་དགེ་བའི་ལས་སྒྲུབ་ཡོང་དུས་ཙམ་ལ་ཤེས་དགོས་ཀྱི་ཡོད། ད་རང་ཉིད་ཀྱིས་ཧ་གོ་གི་ཡོད་མ་རེད། སྡིག་པ་མི་དགེ་བའི་ལས་ག་རེ་ཡིན་མིན། ཉེས་པ་ཆེ་ཆུང་ག་རེ་ཡོད་མེད་སོ་སོ་མཐོང་གི་མི་འདུག་ག་ད་དུང་འཇམ་པོ་རྒོད་པོ་བཏང་མི་ལ་གྱོང་དེ་བརྙས་བཅོས་བཤད་རྒྱུ་བྱུང་ན་དཔེ་དཔའ་བོ་རབ་ཅིག་བརྩིས་བཞག་གི་རེད་པ། ད་འཇམ་པོ་ཞེ་དྲག་བརྩི་གི་ཡོད་རེད་པ། དེ་ག་རེ་བྱས་པ་རེད་ཟེར་ན་ཉོན་མོངས་ཀྱིས་བསྒྲིབས་ནས་བླང་དོར་གྱི་གནས་མཐོང་ཐུབ་ཀྱི་ཡོད་མ། ཧ་གོ་སོང་ང་། དེ་ལ་ཡང་བླང་དོར་གྱི་གནས་ལ་འཆུག་པ་ཟེར་གི་རེད། བླང་བྱ་ག་རེ་ཡིན་མིན། ཉམས་སུ་ག་རེ་བླང་དགོས་ཀྱི་ཡོད་མེད། དོར་བྱ་ཕར་བཀག་དགོས་རྒྱུ་ག་རེ་ཡིན་མིན་དེ་གནད་འགག་མི་ཤེས་པ་བྱས་ནས། ཨ་ནི། རང་ལ་གྱོང་བཏང་རོགས་བྱེད་ཀྱི་མ་རེད། གཞན་ལ་གྱོང་བཏང་གི་རེད་པ། གཞན་ལ་གྱོང་རེ་རེ་བཏང་ཡོང་དུས་ཙང་ལ། རང་སྡུག་བསྔལ་མྱོང་ཡག་གི་རྒྱུ་རེད་དེ། ང་རང་ཚོ་ད་སྐོར་ར་རྒྱབ་ཡོང་དུས་ཙང་ལ་ཕྲེང་བ་བཏང་དགོས་ཀྱི་ཡོད་རེད། ཁ་ཤས་རྡོ་རྒྱ་ཚ་ཁྱེར་བྱས་འདི་རྒྱབ་ཡོང་གི་འདུག་ག་གཅིག་པ་གཅིག་རྐྱང་རེད་དུ་ཡོད་རེད། སྐོར་ར་རེ་རེ་འགྲོ་ཡོང་དུས་ཙང་དེ་རྡོ་རེ་རེ་བཞག་གི་འདུག་ག་གཅིག་པ་གཅིག་རྐྱང་རེད། གཞན་ལ་གནོད་པའི་ལུས་ངག་ཡིད་གསུམ་གྱི་བྱ་བ་ཆེ་ཆུང་ག་རེ་བྱས་པ་ཡིན་ན། ཨ་ནི་རང་མི་དགེ་ངན་སོང་སྡུག་བསྔལ་མྱོང་ཡག་གི་དེ་ནི་རྒྱུ་དེ་ག་ལ་སྣོན་པ་རེ་རེ་རེ་རྒྱབ་ཡོང་གི་ཡོད་རེད། དེ་གསོག་ཚར་དུས་ཙང་ལ་ཉོན་མོངས་ཀྱི་གཞན་དབང་ཅན་དུ་གྱུར་ནས་དེ་ནི་དཔེ་བསྐལ་པའི་བར་དུ་སྡུག་བསྔལ་མྱང་དགོས་ཀྱི་ཡོད་རེད། དཔེར་ན་ཚེ་ཚད་ར་བ་བཤད་པ་ཡིན་ན་ང་རང་ཚོ་དེ་འདྲས་ཡོད་རེད། ལྷའི་སྔ་དྲོ། དཔེར་ན་ང་རང་ཚོ་ནམ་ལངས་ནས་ཆུ་ཚོད་12ཙམ་ད་སྔ་དྲོ་ཟེར་གི་རེད་པ། དེ་ལྷའི་སྔ་དྲོ་གཅིག་ལ་ཡ། མི་ལོ་50འགྲོ་གི་ཡོད་རེད། ད་མིའི་སྔ་དྲོ་གཅིག་ལ་ཡ། དེ་ནས་དམྱལ་བའི་ཚེ་ཚད་ལོ་50ཙམ་འགྲོ་དགོས་ཀྱི་ཡོད་རེད། མིའི་སྔ་དྲོ་གཅིག་ལ་ཡ། བྱས་ཙང་ལྡབ་འགྱུར་གྱིས་མང་རུ་མང་རུ་མང་རུ་འགྲོ་གི་ཡོད་རེད། ང་རང་ཚོ་མི་ལོ་50སྡུག་བསྔལ་མྱང་དགོས་བྱུང་ན་བཟོད་ཐབས་ཡོད་མ་རེད་པ། ད་དེ་ཚོའི་མིའི་ཚེ་ཚད་ར་བ་དེ་ལ་ང་རང་ཚོ་དུས་ཚོད་དཔག་ཡོང་དུས་ཙང་ལ་འགྲོ་ཡག་ར་བ་བྱས་ན་སྔ་དྲོ་གཅིག་རེད། སྔ་དྲོ་ད་ལྟ་དེར་ད་དམྱལ་བའི་སྔ་དྲོ་གཅིག་མི་ལོ་50ཟ། དེ་ངས་འཁྲུངས་འགྲོ་གི་འདུག་དམྱལ་བའི་ནང་ལ་ཡ་སྔ་དྲོ་གཅིག་སྡུག་བསྔལ་མྱངས་བྱས་བསྡད་པ་ཡིན་ན། ད་མིའི་ང་རང་ཚོ་མི་ཡུལ་ཐོག་གི་དུས་ཚོད་ག་ཚོད་འགྲོ་གི་ཡོད་རེད་ཟེར་ན་ལོ་50ཙམ་ཕྱིན་ཚར་རེད། སྡུག་བསྔལ་དེ་འདྲ་མྱང་དགོས་ཀྱི་ཡོད་རེད། ཨེ་ནས་ཉི་མ་གཅིག་ལ་ལོ་100། ཉི་མ་གཅིག་དམྱལ་བའི་སྡུག་བསྔལ་མྱངས་དེ་ནས་ཐར་ཡག་ཡོད་མ། ཨ་ནི་དཔེ་དམའ་ས་ལ་ལོ་100མྱང་དགོས་ཀྱི་འདུག་ག་ང་རང་ཚོའི་མི་ཡུལ་གྱི་ཅིག་ཉི་མའི་དུས་ཚོད་ར་བ་བརྩིས་པ་ཡིན་ན་ལོ་100ཨ་ནི་དམྱལ་བའི་སྡུག་བསྔལ་མྱང་དགོས་བྱུང་ན་དེ་ནི་བཟོད་ཐབས་ཁྱོན་ནས་ཡོད་མ་རེད་པ། དེ་ཚོ་གང་ག་སུས་བཟོས་པ་རེད་ཟེར་ན་གཞན་དག་སུ་གཅིག་གིས་བཀལ་ཡོང་མཁན་ཡོད་མ་རེད། རང་གིས་བཟོས་འབྱོར་བ་ད་ག་རང་རེད། བྱས་ཙང་ཨ་ལས་དམྱལ་བའི་སྡུག་བསྔལ་གྱི་སྐད་ཆ་བཤད་དགོས་མ་རེད། ཚེ་འདི་ག་རང་ལ་ཆ་མཚོན་པ་ཡིན་ན་རང་མ་སྐྱིད་པ་སུས་བཟོ་གི་འདུག་ག་མང་པོ་ཅིག་ཤེས་ཀྱི་རེད། རང་རླུང་ལངས་དྲགས། ང་རྒྱལ་ཆེ་དྲགས། ཁ་ལ་བདག་པོ་རྒྱག་མི་ཐུབ། ཨ་ནི་རང་མ་སྐྱིད་པ་བཟོས་བཞག་གི་འདུག་ག་གཅིག་པ་གཅིག་རྐྱང་རེད། གང་ལྟར་ཚེ་འདི་ལ་ཆ་མཚོན་ན་རང་ཉིད་དཀའ་ངལ་འཕྲད་ཡ་དང་མི་སྐྱིད་པ་དེ་རང་གིས་བཟོས་བཞག་རེད། དེ་ནས་བཟའ་བཏུང་གི་ཐོག་ལ་འཛེམ་བྱ་ཁྱོན་ནས་མེད་པ་བྱས་བྱས་ནད་ན་ཚ་བཟོ་ཡ་དེ་རང་གིས་བཟོས་པ་རེད་མ་གཏོགས་ཅིག་མིས་ཁར་རྒྱག་ཡོང་མཁན་ཡོད་མ་རེད་པ་ཡ། བྱས་ཙང་དེ་ཚོ་གང་ག་ང་ཚོ་དཔེ་གསལ་པོ་ཞེ་དྲག་ཚེ་འདི་ག་རང་ལ་ཡ་མཐོང་ཆོས་སུ་ཡོད་པ། བྱ་བ་རགས་པ་རགས་པ་ཅིག་རེད། གང་གས་ཤེས་ཐུབ་ཡ། དེ་དཔེ་ལ་འཁྱེར་ནས་འཇིག་རྟེན་འདི་བཞག་ནས་འགྲོ་ཡོང་དུས་ཙམ་ལ་ཨ་ནི་རང་གིས་བསགས་པའི་ལས་བཟང་ངན་ལ་བརྟེན་ནས་དེ་ནས་བདེ་སྡུག་མྱོང་དགོས་ཀྱི་ཡོད་རེད། དེ་དཔེ་ཞེ་དྲག་གལ་ཆེན་པོ་རེད་ད། དེ་ལ་ཡང་ལས་འབྲས་ཀྱི་རྣམ་གཞག་ཟེར། ལས་འབྲས་ཀྱི་རྣམ་གཞག་ཟེར། ལས་འབྲས་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། ལས་འབྲས་ཁས་མེད་ནས་ལས་འབྲས་མི་སྲུང་བ་ཡིན་ན་ཆོས་དང་རྒྱབ་འགལ་ཏག་ཏག་རེད། དེ་ནི་མ་ཎི་བགྲངས་པས་ཕན་ཐོགས་ཀྱི་མ་རེད། མ་ཎི་བགྲང་ཡ་དེ་གཙོ་བོ་ག་རེ་རེད། ལས་འབྲས་ལ་ཡང་སྐུལ་མ་གཏང་གི་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་འདུག་ག་ཨོ་ད་ཁ་འདོན་ག་རེ་བྱེད་ཀྱི་ཡོད་ན་ལས་འབྲས་སྲུངས་ཟེར་བྱས་བྱས་སོ་སོ་ལ་ཡང་ཚུར་སྐུལ་མ་གཏང་གི་ཡོད་རེད། དྲན་སྐུལ་བཏང་ཡོང་བཟོ་རུབ་ཟེར་བ། དེ་དྲན་འདུག་སེ་བགྲང་གི་ཡོད་རེད། དེ་དྲན་སྐུལ་བཏང་ནས་སེམས་ལ་འགྱུར་བ་ཐེབས་ཐུབ་ཀྱི་མི་འདུག་ན་ཕན་ཐོགས་རྩ་ནས་མེད་ཡིན་པ་རེད། བྱས་ཙང་ང་རང་ཚོ། དཔེར་ན་ཁ་སང་ལབ་ཡིན་པ་འདི་ཤེས་དགོས་ཀྱི་ཡོད་རེད་ད། སྡིག་པ་ཆུང་བྱས་པས་ཀྱང་འཇིག་རྟེན་ཕ་རོལ་འཇིགས་ཆེན་དང་ཟེར་གྱི་འདུག་ག་སྡིག་པ་ཆུང་ཙག་རབ་ཅིག་བྱས་པ་ཡིན་ན་འཇིག་རྟེན་འདི་བཞག་ནས་འགྲོ་ཡོང་དུས་ཙང་ལ། རྒྱུ་སྡིག་པ་ཆུང་ངུ་ཅིག་བསགས་པ་རེད་དེ་འབྲས་བུ་དཔེ་འཇིགས་པ་ཆེན་པོ་ཅིག་ཡོང་གི་རེད་ཟེར། འཇིགས་ཆེན། འཇིགས་ཆེན་འདྲེན་ཟེར་གྱི་འདུག་ག་དེ་ནས་བསོད་ནམས་ཆུང་ངུ་བྱས་པས་ཀྱང་འཇིག་རྟེན་ཕ་རོལ་བདེ་ཆེན་འདྲེན། ཚེ་འདི་ལ་བསོད་ནམས་ར་བ་ཕྲན་བུ་ཆུང་ཆུང་ཅིག་བསགས་པ་ཡིན་ན་འཇིག་རྟེན་ཕ་རོལ་ཏུ་བདེ་བ་ཆེན་པོ་ཐོབ་ཀྱི་རེད་ཟེར། དེ་ཚོ་ཤེས་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། སྡིག་པ་ཆུང་ངུ་བྱས་པས་ཀྱང་འཇིག་རྟེན་ཕ་རོལ་འཇིགས་ཆེན་འདྲེན་ཟེར། འཇིགས་པ་ཆེན་པོ་འདྲེན་གྱི་རེད་ཟེར། དགེ་བ་ཆུང་ངུ་བསྒྲུབས་པས་ཀྱང་འཇིག་རྟེན་ཕ་རོལ་བདེ་ཆེན་འདྲེན་ཟེར། ད་དགེ་རྩ་ར་བ་དེ་འདྲའི་ཕྲན་བུ་ཆུང་ཙག་བསྒྲུབས་པ་ཡིན་ན་འཇིག་རྟེན་འདི་བཞག་ནས་འགྲོ་ཡོང་དུས་ཙང་ལ་ཨ་ནི་སོ་སོ་ལ་ཡང་བདེ་བ་ཐོབ་ཀྱི་ཡོད་རེད། བདེ་བ་ཆེན་པོ་ཐོབ་ཀྱི་ཡོད་རེད་ཟེར། དེ་བས་ཞེ་དྲག་གཟབ་ནན་བྱེད་དགོས་ཀྱི་རེད་ད། ང་ཚོ་དེའི་ནང་ལ་ཞེ་དྲག་ཞུས་ཡིན་པ། དཔེར་ན་སྦྱོར་ཆོས་ཁྲིད་ཡོང་དུས་ཙང་ལ། ལམ་རིམ་ཤར་སྒོམ་གྱི་ཁ་ཐུག་དེ་ཡོན་ཏན་གཞིར་གྱུར་མ་ཀློག་རེད་བ། ང་ཚོ་ཡོན་ཏན་གཞིར་གྱུར་མའི་ནང་མཐོང་གི་འདུག་ག་ལས་འབྲས་ཀྱི་རྣམ་གཞག་སྐྱེས་བུ་འབྲིང་གི་བསམ་པ་སྦྱོང་སྟངས་ཁ་ཐུག་དེ་ལས་འབྲས་ཀྱི་རྣམ་གཞག་མཐོང་གི་འདུག་ག་ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་ཟེར་གྱི་འདུག་ག་སྡིག་པ་མི་དགེ་བའི་ལས་ཡིན་པའི་གཞུག་གུ་དེ་ཆུང་ཙག་ཚུན་ཆད་སྤོང་གང་ཐུབ་བྱེད་དགོས་རེད་ཟེར། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་ཟེར། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། དགེ་བའི་ཚོགས་ཆུང་ཙག་ཅིག་ཡིན་ན་སྒྲུབ་གང་ཐུབ་བྱེད་དགོས་ཀྱི་ཡོད་རེད་ཟེར། ཨ་ནི་རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་ཟེར། བག་ཡོད་དགོས་ཀྱི་ཡོད་རེད། བག་མེད་ངང་ལ་བཏང་རྒྱུ་ཡོད་མ་རེད་ཟེར། གོ་སོང་ང་། བག་མེད་ཟེར་ན་བསམ་རྒྱུ་དྲན་རྒྱུ་མེད་པ་དེ་གཅིག་རེད། དགེ་སྡིག་གི་གནས་རྩ་ནས་མི་སེམས་རེད་པ། འཇིག་རྟེན་འདི་དང་ཚེ་ཕྱི་མ་བསམ་བློ་བཏང་མི་ཐུབ་མཁན་དེ་ཡང་བག་མེད་གཅིག་རེད། ཁ་ཤས་བསམ་བློ་བཏང་ཐུབ་ཀྱི་ཡོད་པ་སྡིག་པ་མི་དགེ་བའི་ལས་ཡིན་པ་རང་ཉིད་ཀྱིས་ཧ་གོ་གི་ཡོད་ན་ཡང་ཧ་གོ་བཞིན་དུ་སྡིག་པ་མི་དགེ་བའི་ལས་སྒྲུབ་ཡ་དེ་ཚོ་བག་མེད་རེད། ཧ་གོ་སོང་ང་། ལ་ལ་ཁྱད་གསོད་བྱེད་ཡ་ད་སྡུག་ཤོས་དེ་རེད། ཁྱད་གསོད་བྱས་ཏེ་སྡུག་ཤོས་དེ་ཤེས་དགོས་ཀྱི་ཡོད་རེད་ད། ཁྱད་གསོད་ཟེར་ལབ་ཡོང་དུས་ཙང་ལ་ང་རང་ཚོ་འཚོ་བའི་ནང་དེ་འདྲེས་ཀྱི་རེད། ཁྱད་དུ་གསོད་ཟེར་གྱི་འདུག་ག་ལས་འབྲས་ཁྱད་གསོད་བྱས། ཁྱད་གསོད་ག་རེ་ཟེར་ན་ད་འདི་འདྲ་ཅིག་ལ་ད་ག་རེ་ཡོད་རེད། ཆུང་ཙག་ཅིག་རེད་འདི་ད་ད། དེ་ནས་པའི་སྐད་ཆ་དེ་བཤད་མི་དགོས་རེད། སངས་རྒྱས་ཀྱིས་འདི་འདྲ་ཅིག་ད་གསུང་མི་དགོས་རེད། འདི་གནད་འགག་ག་རེ་ཡོད་རེད་ཟེར་བྱས། རང་གི་བྱ་བ་མ་རུང་དེ་ནང་འཇུག་པ་དེ་ལ་ཁྱད་གསོད་ཟེར། ཁྱད་གསོད་ལས་ཆེ་བའི་ཉེས་པ་ཡོད་མ། དཔེར་ན་ངས་དེ་སྔ་ལབ་ཡིན་པ། གླུ་LNW་ཟེར་ཡ་དེ་ག་འདྲས་བྱས་ནས་བྱུང་བ་རེད་ཟེར་ན། ད་ཕལ་ཆེར་འདི་ནང་གང་གས་གོ་ཚར་རེད། དེ་སྐད་ཆ་དེ་གོ་ད་ཚར་བ་རེད། ད་སྐད་ཆ་གང་གས་གོ་ཚར་རྒྱུ་ཤ་སྟག་རབ་ཅིག་རེད་ཤག་བྱས་ཙང་ང་ད་ལབ་རྒྱུ་ལབ་རྒྱུ་མ་ཚད་གསར་པ་ལབ་ཡ་མི་འདུག་ག་ལབ་རྒྱུ་ལབ་རྒྱུ་རྒྱག་རྒྱུ་རེད་ཤག་བྱས་ཙང་གླུ་LNW་ཟེར་དེ་ཁོ་གླུ་རེད། གླུ་དུད་འགྲོ་རེད། དེ་ཤེས་དགོས་ཀྱི་ཡོད་རེད། ད་གླུ་ཟེར་དེ་རིགས་དྲུག་གི་ནང་ནས་དུད་འགྲོ་རེད། དམྱལ་བ་མ་རེད། ཡི་དྭགས་མ་རེད། དུད་འགྲོ་རེད་གླུ་ཟེར་དེ། བྱས་ཙང་LNW་ཟེར་བྱས་བྱས་མགོ་ལ་ཡ་ལྕང་སྡོང་ཆེན་པོ་ཡོད་མགྱོགས་ཀྱི་སྦྲུལ་ཆེན་པོ་ཅིག་ཡོད་རེད། གླུ་LNW་ཟེར། ད་མགོ་ལ་ལྕང་སྡོང་ཡོད་དགོས་ཡ་དེ་ཚོ་ག་རེ་བྱས་པ་རེད་ཟེར་ལབ་དུས་ཙང་ལ། ཨ་ནི་ང་རང་ཚོ་དེའི་སྐྱེ་བ་སྔ་མ་དེ་རབ་བྱུང་བ་ཅིག་རེད། དགེ་ཚུལ་ཅིག་རེད་དེ་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་བྱུང་བ་ལ་ང་རང་ཚོ་ད་གཙོ་བོ་གཙོ་བོ་དགེ་སློང་ལ་རེད། བཅས་པ་ག་རེ་མཛད་ཡོད་རེད་ཟེར་ན། སྐྱེས་པ་གཅོད་པ་ཟེར་བྱས་བྱས་སྐྱེས་པ་བཅད་ན་ལྟུང་བ་ཡོང་གི་ཡོད་རེད། ལྟུང་བ་ཟེར་དེ་ངན་སོང་དུ་ལྟུང་བར་བྱེད་པ་ན་ལྟུང་བ་ཟེར་གྱི་ཡོད་པ། ད་རྩྭ་དང་། དེ་ནས་ཤིང་ལ་སོགས་པ། ད་དེ་འདྲས་ཀྱི་ཡལ་ག་ལོ་མ་ལ་སོགས་པ་དེ་ང་རང་ཚོ་བཅག་པ་དང་གཅོད་པ་ལ་སོགས་པ་དེ་འདྲ་བྱས་ཆོག་གི་ཡོད་མ། གང་བྱུང་མང་བྱུང་། བྱས་ཙང་ཁོས་ག་རེ་བསམ་པ་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲས་ཅིག་ལ་ད་ཆོ་བཅད་མེད་པ་རེད་ཟེར། ཤིང་ཡལ་ག་ཅིག་བཅད་པ་དེ་བཅག་པ་ལ་ད་སུས་གནོད་འགྲོ་གི་རེད་ཟེར། ད་དེ་ད་བས་ད་ག་ས་རེད་བྱས་བྱས་ཁོས་སྣང་མེད་བཏང་ནས་བཅག་བཏང་རེད། དེ་ལ་ཁྱད་གསོད་ཟེར། སངས་རྒྱས་ཀྱིས་གསུངས་བཞག་མི་བྱེད་གསུངས་ཡ་དེ་ལ་ཁྱད་གསོད་བྱས་བཏང་རེད་བ། དེའི་རྣམ་སྨིན་གྱི་མཐུ་ལ་བརྟེན་ནས་དེ་ནི་དུད་འགྲོ་ཀླུ་ལ་སྐྱེས། སྦྲུལ་ཆེ་དང་མི་ཆེ་མེད་པ་ཅིག་སྐྱེས་ནས་དེ་འདྲ་ཅིག་སྐྱེ་བ་ལ་ནི་མགོ་ལ་ཤིང་སྡོང་ཡོད་འགྱོ་ཅིག་ད་དེ་ཤིང་གི་སྡོང་པོ་ད་ཤིང་བཅད་ནས་ང་རང་ཚོ་སངས་རྒྱས་ཀྱི་གསུང་ལ་ཡ་ཁྱད་གསོད་བྱས་པ་རེད་བ། དེའི་རྣམ་སྨིན་གྱི་འབྲས་བུ་རེད། དེ་ནས་ལྷགས་པ་རེ་རེ་བརྒྱབ་ཡོང་དུས་ཙང་ལ་ཤིང་གི་རྩ་གང་ག་ཀླད་པའི་ནང་ལ་མར་ཟུག་བསྡད་ཡོད་རེད། བྱས་ཙང་ད་ཁྱོན་ནས་བཟོད་ཐབས་རྩ་ནས་ཡོད་མ་སྡུག་བསྔལ་ཡ། བྱས་ཙང་དེ་ག་རེ་བྱས་ནས་བྱུང་རེད་ཟེར་ལབ་དུས་ཙང་ལ་དེ་ནི་ང་ཚོ་དེ་རེད། ཐུབ་པའི་བཀའ་ལུང་ཅུང་ཟད་འདའ་བྱེད་ན། དུད་འགྲོར་སྐྱེ་འགྱུར་ཨེ་ལའི་འདབ་ལོ་བཞིན་ཟེར་དེ་གསུངས་འདུག་ག། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལུང་ཕྲན་བུ་ཙམ་ཡང་ཁྱད་གསོད་བྱས་པ་ཡིན་ན་ད་དུད་འགྲོ་ཨེ་ལའི་འདབ་ལོ་ནང་བཞིན་རེད། མིག་ལྟོས་བྱས་བྱས་དཔེ་བསྟན་གྱི་ཡོད་རེད། ཧ་གོ་སོང་ང་། བྱས་ཙང་དངོས་གནས་དྲང་གནས་ང་རང་ཚོ་སྡིག་པ་མི་དགེ་བའི་ལས་བསགས་ཏེ་དཔེ་འཛེམ་བྱ་ཏོག་ཙམ་མ་བྱས་པ་ཡིན་ན་ད་ག་ཚོད་སྣང་མེད་རང་ག་ལ་བོར་ཐུབ་ཡ་མི་འདུག་ག་ད། བྱས་ཙང་འོ་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད་ད། ད་འདས་ཡོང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 ་ནས་འགྱུར་བ་དེ་ཐེབས་དེ་ཐེབས་རེད་པ། འགྱུར་བ་ཞེ་དྲག་ཐེབས་དེ་ཡོད་རེད། ཐེབས་པའི་བཟོ་ལྟ་ཡང་ཞེ་དྲག་འདུག། དངོས་འབྲེལ་དྲང་འབྲེལ་འདུག། ཐུགས་སུ་བལྟས་ཡོང་དུས་ཙང་ལ་སྐྱིད་མདོག་ཁ་རུ་ཕྱིན་བཞག། ལོ་ཡང་ཕལ་ཆེར་ཆུང་རུ་ཕྱིན་པའི་བཟོ་འདྲ། ད་ཁོ་སྐྱིད་པོ་བྱུང་མ་ཡོད་རེད་པ་ད། བྱས་ཙང་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཞིག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། འགྱུར་བ་ཐེབས་དགོས་ཀྱི་ཡོད་རེད། འགྱུར་བ་བྱས་མེད་ཐེབས་ན་དེ་ནི་ཤིང་སྡོང་དང་ཆ་རེད། ཕན་ཐོགས་བྱས་ཡོད་མ་རེད་པ། འགྱུར་ལྡོག་འགྲོ་དགོས་ཀྱི་ཡོད་རེད། འགྱུར་བ་བྱས་འགྲོ་རྒྱུ་མེད་པ་ང་རང་ཚོ་འདིའི་དགོན་པའི་རྒྱབ་རིའི་བྲག་དེ་ཚོར་དེར་འགྱུར་བ་རྩ་འགྲོ་ཡ་མི་འདུག་ག། དབྱར་དགུན་སྟོན་དཔྱིད་ཡོད་མ་ཁོ་ད་ག་རང་བསྡད་བསྡད་ཀྱི་རེད། ང་ཚོ་སེམས་ཅན་གང་ཟག་ཟེར་ཡ་དེ་རེད། སྐྱེས་བུ་ཟེར་ཡ་དེ་རེད། རྣམ་ཤེས་རྒྱུད་ལ་ཡོང་མཁན་ཅིག་རེད། རྣམ་ཤེས་རྒྱུད་ལ་ཡོང་མཁན་ཅིག་ངོས་ནས་ཆ་མཚོན་པ་ཡིན་ན་འགྱུར་བ་ཐེབས་རྒྱུ་དགོས་ཀྱི་ཡོད་རེད་ད། འགྱུར་བ་རྩ་ནས་མི་ཐེབས་ན་འགྲིག་གི་མ་རེད་པ། འོ་དེ་འདྲས་སོང་ཙང་། དེ་ནས་འགྱུར་བ་ཐེབས་ཀྱི་ཡོད་རེད། ད་ཁོ་ཚོ་པས་དེ་ཡིན་ག་རེ་ཟེར་དགོས་ར། ངས་པས་འདི་སྡུག་རུས་རབ་བརྒྱབ་ནས་གང་ལྟར་ང་ཚོ་འདི་པས་ཡུན་རིང་ཕར་སྐྱེལ་ཐུབ་ཡག་གི་བསམ་བློ་བཏང་གི་ཡོད། སྐྱེལ་རྒྱུ་བྱུང་ན་བསམ་ནས་དེ་ནས་ཐབས་ཤེས་གང་གི་ཐོག་ནས་སྐྱེལ་ཆོག་གི་རེད་པ། ད་ང་རང་ཚོ་དེ་བསམ་བློ་བཏང་གི་ཡོད། བྱས་ཙང་དེ་བཏང་ཡག་རབ་དེ་ཕྱོགས་གཅིག་ནས་ང་རང་མི་གཅིག་གཅིག་པོ་འདུག་སེ་དཔེ་ཆ་བལྟས་བསྡད་པ་ལས་འདི་ལྷག་ག་ཡོད་པའི་བཟོ་ཞིག་འདུག། ད་ང་རང་གཅིག་པོ་བལྟས་བསྡད་པ་ན་ང་རང་རང་གིས་ཤེས་ན་ཤེས་པ་རེད། གལ་སྲིད་ཤེས་ན་ངས་ལག་ལེན་སྒང་སྐྱེལ་ཐུབ་ཀྱི་མ་རེད་པ། དེ་ལས་འདུག་སེ་མར་ལབ་བཞག་པ་ཡིན་ན་མང་པོ་གཅིག་གིས་ཤེས་འགྲོ་གི་རེད། མང་པོ་གཅིག་ལག་ལེན་སྒང་སྐྱེལ་ཐུབ་ཀྱི་རེད། དེ་ཕན་ཐོགས་ཆེ་ཡ་འདུག་ག། ཕྱོགས་གཅིག་ནས་བསམ་དེ་བཏང་གི་ཡོད། ཕྱོགས་གཉིས་ནས་ངས་དེ་སྔ་ལབ་པ་ཡིན། དེ་ནས་བྱུང་ན་ང་རང་ཚོ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དྲིན་ལན་གསོ་དགོས་ཀྱི་ཡོད་རེད་ཟེར། ད་ཨ་ལས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཞིག་དང་ཕར་ཚད་ཚུར་ཚད་རེད། འདིའི་ནང་ལ་ཡོད་དེ་ངས་200་300་ག་ཚོད་ཡོད་ན་བ་འདི་ལ་ཕར་དྲིན་ལན་རོབ་ཅིག་གསོ་རོགས་བྱས་ན་ད་ག་འགྲིག་འདུག་བསམ་བསམ་རོབ་ཅིག་བསམ་གཅིག་ཐུགས་སུ་བཏང་དགོས་ཀྱི་ཡོད་རེད། ག་རེ་ཟེར་ན། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ང་ཚོ་འདུག་སེ་ཡོང་བ་ཤ་སྟག་རེད། དེ་ནས་སྐབས་མང་པོ་ཅིག་ལ་ཡ་ང་ལ་དྲིན་གྱིས་བསྐྱངས་པ་ཤ་སྟག་རེད། ངའི་ཕ་མ་བྱས་ནས་ང་ལ་ཧང་སང་རྒྱུ་དྲིན་གྱིས་ཡང་བསྐྱངས་པ་ཙམ་དུ་མ་ཟད་ངའི་ཆེད་དུ་སྲོག་བློས་བཏང་མྱོང་ཡོད་རེད། བྱས་ཙང་ངས་ཡང་འདི་དྲིན་ལན་གསབ་ཡག་གི་ཚུལ་རོབ་ཅིག་ལ་ཕར་འགྲོ་རོགས་བྱས་ནས་བསམ་བསམ་རོབ་ཅིག་སྐབས་ཤིག་དེ་འདྲ་དྲན་གྱི་ཡོད། ད་ཁོ་དྲིན་ལན་འཇལ་ཡག་གི་གོ་སྐབས་བྱུང་བའི་ཚུལ་རོབ་བྱས་བྱས་འོ་འདུག་སེ་ཕར་བླང་དོར་གྱི་གནས་རོབ་ཅིག་ཤེས། སྦྱིན་པ་ཟེར་གྱི་རེད་པ། ང་རང་ཚོ་ཆོས་ཀྱི་སྦྱིན་པ་ཟེར། ད་སྦྱིན་པ་གསུམ་གྱི་ནང་ནས་ཆོས་ཀྱི་སྦྱིན་པ་དེ་ལྷག་ཤོས་ཡིན་པ་རེད། བྱས་ཙང་འདུག་སེ་ཕར་དྲིན་ལན་རོབ་ཅིག་འཇལ། ཕྱོགས་གཉིས་ནས་ཕན་ཐོགས་ཞེ་དྲག་འདུག་ཟེར་བྱས་ད་ཁོ་ཚོ་པས། དེ་འདྲ་ཟེར་མཁན་ཡོད། ང་ཚོ་འདུག་སེ་རྒྱུགས་ཡོང་རྗེས། ད་དེ་སྔ་ཡིན་ན་ཐོ་བ་ཐག་རིང་ར་བ་དེ་འདྲ་ཅིག་འགྲོ་ད་འགྲོ་དགོས་ཡ་ཁྱོན་ནས་མི་འདུག་ཟེར། ད་ཡིན་ན་ད་ག་རང་ལ་ཡོང་བཞག་ནས་ད་འདི་ལས་ཡག་ག་ཁྱོན་ནས་མི་འདུག། ད་ཡིན་ན་གཞན་དག་ག་བ་ཡིན་ན་འགྲོ་དགོས་ཡ་མི་འདུག་ཟེར་བྱས་རྗེས་ཞེ་དྲག་དགའ་པོ་ཕྱིན་དེ་འདྲའི་འདུག། ད་ཁ་ཤས་ནས་པས། ད་ཡིན་ན་པས་ཁྱིམ་ཚང་འཆམ་པོ་བྱས་ནས་སྐྱིད་པོ་ཞེ་པོ་ཅིག་ཡོད་ཟེར་མཁན་འདུག། ད་ཁ་ཤས་པས་ང་དེ་སྔ་རླུང་ཚ་པོ་ཞེ་པོ་ཅིག་ཡོད། ད་རླུང་ལངས་ཡ་ཁྱོན་ནས་མི་འདུག་ཟེར་བྱས་རྗེས། ད་མི་འདུག་རང་ཟེར་གི་མི་འདུག་ག། ད་རླུང་ལངས་གི་ཞེ་པོ་རང་རླུང་ལངས་གི་མི་འདུག་ཟེར། ད་དྲག་རུ་ཞེ་དྲག་ཕྱིན་ཡོད་ཟེར་མཁན་འདུག། ད་དེ་འདྲའི་འགྱུར་བ་འགྲོ་རོགས་བྱས་ན་ཨ་ནི་ཕན་དུ་ཡོད་རེད་པ། ང་རང་ཚོ་ཕན་གི་ཡོད་རེད། ཨ་ནི་མཐུན་པོ་ཆགས་ཀྱི་ཡོད་རེད། བཀྲ་ཤིས་པོ་ཆགས་ཀྱི་ཡོད་རེད། ད་བཀྲ་ཤིས་པོ་ཟེར་དེ་སྤྱི་དང་སྒེར་ཟེར་ཡ་ཡོད་མ། ཡོངས་རྫོགས་ལ་དགོས་ཡ་ཅིག་རེད། མཐུན་པོ་ཟེར་དེ་དེ་ནི་ཚོགས་པ་ཆེ་ཆུང་ཟེར་ཡ་ཡོད་མ། ཡོངས་རྫོགས་ལ་དགོས་ཡ་ཅིག་རེད། བྱས་ཙང་དེ་འདྲས་ཀྱི་འགྱུར་བ་ར་བ་ཐེབས་ཡོང་དུས་ཙང་ལ་ཡང་ང་ཚོ་མཉམ་དུ་ཨོ་ད་ཏོག་ཙམ་ཕན་གྱི་ཡོད་ས་རེད་ཤག། དེ་ཕན་རོགས་བྱས་ན་ད་ཏོག་ཙམ་སྡུག་རུས་རྒྱབ་པ་ག་ཡོད་མ་བསམ་བསམ་ར་བ་དེ་འདྲ་དྲན་ཡོང་གི་འདུག། བྱས་ཙང་ང་རང་ཚོ་འདི་མུ་མཐུད་ནས་འདུག་སེ་ཕར་བྱས་ནས་དེ་ནས་སྐབས་གཅིག་ཏུ་མང་དྲགས་འགྲོ་གི་འདུག་ན་ཡང་ཕར་བཙུགས་བཙུགས་ར་བ་བྱས་ནས་སྒོ་བཞི་བརྒྱབ་ནས་བསྡད་བསྡད་ཚུགས་ཡ་དེ་འདྲ་བཟོས་ན་ཁྱད་མི་འདུག། ད་གང་ལྟར་རྒྱུན་འཁྱོངས་བ་ཅིག་བྱས། ཨེ་ནི་ཁྱེད་ཚོའི་ངོས་ནས་ཆ་མཚོན་པ་ཡིན་ན། དུས་ཚོད་དེ་གལ་ཆེ་གལ་ཆུང་རབ་བརྩི་ཤེས་པ་དགོས་ཀྱི་ཡོད་རེད། ང་ཚོ་དེ་སྔ་ཡི་ཞུས་ཡིན་པ། གལ་ཆེ་ཆུང་རབ་ཅིག་བརྩིས་ནས། ད་ཁོ་སང་ཉིན་གནངས་ཉིན་བྱས་ན་འགྲིག་གི་ཡོད་པ། རྒྱུན་ལྡན་གྱི་གནས་ཚུལ་ཅིག་ཡིན་ན་ཨ་ནི་འདི་གལ་ཆེ་བ་རབ་ཅིག་བརྩིས། ད་དཔེ་མ་འགྲུབ་ཀ་མེད་ཡིན་ན་ད་གིན་འགྲིག་གི་ཡོད་རེད། ཡང་འཚོ་བ་སྐྱེལ་དགོས་ཀྱི་ཡོད་རེད། མི་ཚེ་སྐྱེལ་དགོས་དུས་ཙང་ལ་དེའི་ཐོག་ལ་དོ་སྣང་དེ་བྱེད་དགོས་བྱེད་ཀྱི་རེད་པ། བྱས་ཙང་ཐུགས་སེམས་གདམ་ཀ་བྱས་གདམ་ཀ་མ་ནོར་བ་རབ་ཅིག་བྱེད་ཤོག་ཟེར་བྱས་བྱས་ང་ཚོ་ད་དེ་སྔ་ཡང་ཞུས་ཡོད་རེད། ད་ལྟ་ཡང་ཞུ་ཡ་ཐུགས་སེམས་ཡིན། ཨ་ནི། ད་འགྱུར་བ་བཏང་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། འགྱུར་བ་ཞེ་དྲག་བཏང་དགོས་ཀྱི་ཡོད་རེད། ཨང་དང་པོ་སེམས་སྐྱིད་པོ་ཡོང་བ་བྱེད་དགོས་རེད་ད། ཧ་གོ་སོང་ང་། སེམས་སྐྱིད་པོ་ཡོང་བ་བྱེད་རྒྱུ་དེ་དཔེ་ཞེ་དྲག་གལ་ཆེན་པོ་རེད། ང་རང་ཚོ་ཚེ་ལྷག་དོན་དང་ལྡན་པ་ཅིག་དགོས་ཀྱི་འདུག་ན། ཚེ་ལྷག་དོན་ལྡན་ཟེར་ལབ་ཡིན་དུས་ཙང་ལ་དམ་ཆོས་རྣམ་པར་དག་པ་སྒྲུབ་ཡ་དེ་ལ་ཡ་ཚེ་ལྷག་དོན་དང་ལྡན་པ་ཟེར་གྱི་རེད། ཚེ་ལྷག་མ། ཚེ་ལྷག་མ་དེའི་ནང་ལ་དམ་པའི་ཆོས་རྣམ་པར་དག་པ་ཅིག་སྒྲུབ་ཐུབ་སོང་ན། ཚེ་ལྷག་དོན་དང་ལྡན་པ་རེད། ཚེ་ལྷག་མ་དེ་དོན་དང་ལྡན་པ་རེད། ཧ་གོ་སོང་ང་། བྱས་ཙང་ཚེ་ལྷག་དོན་དང་ལྡན་པ་ཅིག་ཡོང་དགོས་ཀྱི་འདུག་ན། གཙོ་བོ་གཙོ་བོ་ཅིག་གཟུགས་པོ་བདེ་པོ་དགོས་ཀྱི་ཡོད་རེད། གཟུགས་པོ་བདེ་པོ་དེ་སེམས་སྐྱིད་པོ་ལ་རག་ལས་ཀྱི་ཡོད་རེད། སེམས་གུ་ཡངས་ཡངས་པོ། སྐྱིད་པོ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར། ད་དེ་གཙོ་བོ་ག་རེའི་ཐོག་ནས་ཡང་སེམས་གུ་ཡངས་པོ་བཟོ་དགོས་ཀྱི་རེད་ཟེར་ལབ་ན། སེམས་ཟེར་དེ་ལ་སྨན་བཅོས་སྨན་ཟས་ནས་དྲག་རྒྱུ་ཡིན་གྱི་རེད་མི་འདུག་ག། སེམས་ཀྱི་དེ་ནས་པའི་གུ་ཡངས་དེ་སེམས་ཀྱིས་འདོན་དགོས་ཀྱི་ཡོད་རེད། སེམས་ཀྱི་ནད་དེ་སེམས་ཀྱིས་སངས་དགོས་ཀྱི་ཡོད་རེད་པ། དེ་འདྲས་སོང་ཙང་སངས་ཐབས་ར་བོ་ག་རེ་ཡོད་རེད་ཟེར་ན། ཨ་ལས་གཞན་དག་ཕར་བཞག། དཔལ་འབྱོར་ཡོད་པ་ཡོད་རེད། མེད་པ་ཡོད་རེད། རེད་པ་ཡ། དེ་ཙམ་གྱིས་ང་རང་ཚོ་པའི་ཧང་སང་པོ་ཞེ་པོ་བྱེད་དགོས་ཡ་ཡོད་མ་རེད་ཟེར། ཧང་སང་དགོས་ཡ་ག་རེ་ཟེར་ན། མི་ལུས་ཟེར་དེ་པའི་ཤིན་ཏུ་ནས་ཐོབ་དཀའ་བ་རེད་ཤག། མི་ལུས་ཐོབ་པ་ལ་ད་ག་སེ་ང་རང་ཚོ་ལག་པས་བཟོ་ཡ་ཡོད་མ། སྨོན་ལམ་རྒྱག་ཡ་ཡོད་མ། ངེས་པར་དུ་པའི་རྒྱུ་ཕུན་སུམ་ཚོགས་པོ་ཅིག་དགོས་ཀྱི་ཡོད་རེད། རྒྱུ་ཕུན་སུམ་ཚོགས་པོ་དེ་ག་རེ་ཟེར་ན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་པ། བྱས་ཙང་ང་རང་ཚེ་རབས་སྔ་མ་སྔ་མའི་གནས་སྐབས་ལ་ཡང་ང་དངོས་གནས་དྲང་གནས་དམ་པའི་ཆོས་དང་མཇལ་མྱོང་ཡོད་ས་རེད་ཤག། པའི་དགེ་རྩ་ཕྲན་བུ་སྒྲུབ་མྱོང་ཡོད་ས་རེད་ཤག། ཚུལ་ཁྲིམས་སྲུང་མྱོང་ཡོད་ས་རེད་ཤག། དེའི་མཐུ་ལ་བརྟེན་ནས་ཤིན་ཏུ་ནས་རྙེད་པར་དཀའ་བ་ཐོབ་དཀའ་བའི་དལ་འབྱོར་གྱི་ལུས་འདི་ལྟ་བུ་ཞིག་ཐོབ་ཤག། དངོས་གནས་དྲང་གནས་ང་ད་ག་རང་གི་འགྲིག་གི་འདུག་ག་བསམ་བསམ་གྱི་དགའ་སྒོམ་ཆོག་ཤེས་གཅིག་བྱེད་དགོས་རེད། ཧ་གོ་སོང་ང་། ད་དཔལ་འབྱོར་ཟེར་དེ་དེ་འདྲས་དེ་འདྲས་རེད། ང་རང་ཚོ་དགོས་ད་དགོས་ཀྱི་ཡོད་རེད་དེ། ཡོད་ན་ཡང་ཆོག་ཤེས་མེད་ན་ཕན་ཐོགས་ཅི་ཡང་མེད་པ། ཆོག་ཤེས་མེད་ན་སྤྲང་པོ་རེད་ཡ། ཆོག་ཤེས་ན་སྤྲང་པོ་ཕྱུག་པོ་རེད། ཆོག་མི་ཤེས་ན་ཕྱུག་པོ་སྤྲང་པོ་རེད་ཟེར་ང་ཚོ་དེ་སྔ་ཡི་ལབ་མྱོང་ཡོད་པ། ད་ཆོག་ཤེས་པ་དགོས་རེད། ཚོད་འཛིན་དགོས་ཀྱི་ཡོད་རེད། བེད་སྤྱོད་བཏང་ཤེས་པ་དགོས་ཀྱི་ཡོད་རེད། དེ་འདྲས་སོང་ཙང་། པའི་ཤིན་ཏུ་ནས་ཐོབ་དཀའ་བའི་དལ་འབྱོར་གྱི་ལུས་འདི་ག་ར་བ་ཅིག་ཐོབ་ཤག། དངོས་གནས་དྲང་གནས་ང་སྐྱིད་པོ་ཡིན་ཨ་བསམ་པ་ར་བ། དེ་ཙམ་དུ་མ་ཟད་ང་རང་ཚོ་དེ་ནི་མཇལ་དཀའ་བའི་སངས་རྒྱས་ཀྱི་བསྟན་པ་དང་ཡང་ང་རང་མཇལ་ཡོང་གི་འདུག། ཐོས་བསམ་སྒོམ་གསུམ་བྱེད་རྒྱུ་འདུག། ཁ་འདོན་དགེ་སྦྱོར་བྱེད་ཡག་འདུག། ཨོ་ད་གང་ཐུབ་ཚོད་སོ་སོས་སྒྲུབ་ཡག་འདུག། དངོས་གནས་དྲང་གནས་ང་རང་བསོད་ནམས་ཆེན་པོ་རེད་ཤག། ད་ང་སྐྱིད་པོ་རེད་ཤག་བསམ་བསམ་དུས་སུ་ཕར་གུ་ཡངས་ཅིག་བྱེད་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ངོ་། སོ་སོ་ལ་ཡང་དགེ་མཚན་ཕྲན་བུ་ཡོད་པ་དེ་ཡར་འཕྱར་ནས་དེ་ནས་དགའ་སྤྲོ་ཡི་རང་རོགས་དེ་འདྲ་བྱེད་དགོས་ཀྱི་ཡོད་རེད། མ་འགྲུབ་པ་ཤ་སྟག་ལ་བསམ་བློ་བཏང་པ་ཡིན་ན་རྙོག་གི་རེད། གཏན་འཁེལ་དུ་ཡོད་རེད། ང་རང་ཚོ་མ་འགྲུབ་པ་ཤ་སྟག་ལ་བསམ་བཏང་ཡོད་མ། ད་ཧ་གོ་སོང་ངོ་། ཐུབ་ཚོད་ཐུབ་ཚོད་འགྲུབ་ཚོད་འགྲུབ་ཚོད་རོབ་ཅིག་ལ་བསམ་བློ་བཏང་ཆོག་ཤེས་བྱས་ནས་འགྲིག་ཤག་བསམ་བསམ་རོབ་ཅིག་དགོས་ཀྱི་ཡོད་རེད། མ་གཏོགས་ཅིག་ང་རང་ཚོ་དེ་ནས་དེ་སྔ་ཡི་ཞེ་དྲག་ཞུས་ཚར་རེད། འོ་ད་པའི་ཁང་པ་པའི་ཕྱོགས་བཞི་ལ་ཁང་པ་ཡོད། ཡོད་པ་གང་ག་མཐོ་ས་ཉིས་ཐོག་སུམ་ཐོག་བཞི་ཐོག་ཤ་སྟག་ཡིན། འོ་ད་ནང་ཚང་མི་རེ་རེ་ལ་མོ་ཊ་རེ་རེ་ཡོད། དངུལ་ནི་པའི་འབུམ་མང་པོ་དངུལ་ཁང་ལ་བཅོལ་ཞུས་ཡོད། ད་ཁ་ཤས་དེ་འདྲ་ཡོད་རེད་པ། སྐྱིད་པ་འདུག་མི་འདུག་ལྟ་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ང་། སེམས་སྐྱིད་པ་འདུག་མི་འདུག། ང་ཚོ་སྤྲང་པོ་ལ་སྙིང་གི་ན་ཚ་འདུག་མི་འདུག། ཕྱུག་པོ་དེ་ལྟ་བུ་ལ་སྙིང་གི་ན་ཚ་འདུག་མི་འདུག་དེ་ལྟ་དགོས་ཀྱི་ཡོད་རེད་ད། ག་ཚོད་ཕྱུག་པ་ཡིན་ན་དེའི་ཚོད་ཀྱིས་དངངས་སྐྲག་ཆེ་ཡ་ཡོད་རེད། ལྷོད་ལྷོད་ཡོད་མ། ད་ཧ་གོ་སོང་ང་། གཅིག་གཞན་གྱིས་ཁྱེར་ཐོག་ཤུལ་བཞག་གཞན་ལ་ཤོར་ཐོག་འཐབ་རྩོད་ཡོང་ཐོག་དེ་འདྲས་ཀྱི་དཀའ་ངལ་ཡོད་རེད། ང་ཚོ་ཞེ་དྲག་མེད་ཙང་སྐུ་ངལ་ཡོང་གི་རེད་བསམ་སེམས་ཁྲལ་རྒྱག་དགོས་མ་རེད། རེད་བ། ད་ཤུལ་བཞག་སྟོབས་ན་འདི་གས་སུས་ཁྱེར་ཡོང་བསམ་པའི་བསམ་ཁྲལ་ནི་བྱེད་དགོས་མ་རེད། སོ་སོ་འགྲོ་དུས་ཙམ་འགྲོ་བདེ་པོ་ཆགས་ཚར་རེད། ཞེ་དྲག་མེད་ཙང་། ད་འདི་ང་རང་ཚོ་རབ་བྱུང་གཅིག་ངོས་ནས་ཆ་མཚོན་ན་རེད། ད་མ་གཏོགས་ཅིག་ད་ཁྱིམ་པ་མིན་ན་ཡིན་ན་མི་དགོས་ཀྱི་ཡོད་རེད་བ། ད་ཤུལ་བཞག་དེ་ཚོ་དགོས་ཀྱི་ཡོད་རེད། ད་ཡིན་ན་བསམ་བློ་གཏོང་སྟངས་འདུག་སེ་རེད། བྱས་ཙང་ད་འདི་འདྲ་ཅིག་རེད་ཨ་བསམ་བསམ་བྱེད་དགོས་རེད། ཧ་གོ་སོང་ང་། ག་ཚོད་ཡོད་ན་ཡང་དེ་ནི་སྲིད་པའི་ཕུན་ཚོགས་རེད། སྲིད་པའི་ཕུན་ཚོགས་ནི་སྡུག་བསྔལ་གྱི་རྒྱུ་རེད། སྡུག་བསྔལ་གྱི་རྒྱུ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་གི་ཡོད་རེད། སྡུག་བསྔལ་ཟེར་དེ་ང་མི་དགོས་རེད་ཤག། ང་ཤི་ན་ཡང་སྡུག་བསྔལ་མི་དགོས། ང་གསོན་ན་ཡང་སྡུག་བསྔལ་མི་དགོས། སྡུག་བསྔལ་གྱི་རྒྱུ་ནི་སྲིད་པའི་ཕུན་ཚོགས་རེད། ཨ་ད་དེ་དགོས་ཡ་མི་འདུག། འདུག་སེ་བསམ་བཏང་དགོས་ཀྱི་ཡོད། ད་ཧ་གོ་སོང་ང་། འདུག་སེ་བསམ་བློ་བཏང་ནས་ད་དངོས་གནས་དྲང་གནས་རྒྱགས་ངོ་ཤེས་པ། གྲོད་ངོ་ཤེས་པ། ཡག་ཐག་ཆོད་འདུག། ད་ག་རང་གིས་འགྲིག་གི་འདུག། བླ་མ་དཀོན་མཆོག་མཁྱེན་སྙམ་པ་ར་བོ། ཨ་ད་དེའི་ཐོག་ནས་པའི་ཨ་ལས་སེམས་གུ་ཡངས་ར་བོ་ཡོང་བ་བྱེད་དགོས་རེད། ཧ་གོ་སོང་ང་། ཕྱོགས་གཅིག་ནས་དེ་རེད། ཕྱོགས་གཉིས་ནས་ག་རེ་ཟེར་ན། ང་རང་ཚོ་འཁྲུག་པ་ལངས་ཡག་ལ་སོགས་པ། བཀྲ་མི་ཤིས་པ་དེ་ཚོ་གང་ག་རང་གིས་ཚོད་འཛིན་མི་ཐུབ། རང་གི་རོགས་དེས་ཚོད་འཛིན་མི་ཐུབ། གཉིས་ཀ་ལོ་ངར་མ་ར་བོ་ཅིག་ཐུག་ཡོང་དུས་ཙང་ལ་ཨོ་ད་དེས་བཟོས་བཞག་རེད། བྱས་ཙང་ང་ཚོ་ཆོས་བྱེད་ཀྱི་ངོས་ནས་ཆ་མཚོན་ན་སྔོན་དང་པོ་རང་གིས་འགྱུར་བ་བཏང་ནས་ང་ངར་ཆུང་རུ་བཏང་དགོས་ཀྱི་ཡོད་རེད་ཟེར། ཏོག་ཙམ་ངར་ཆུང་རུ་བཏང་། གཤིས་ཀ་བཟང་རུ་བཏང་། ང་རང་གི་འགན་ར་བོ་ཅིག་གིས་བཟོད་སྒོམ་བྱེད། དེ་ནས་རོགས་དེ་ཡང་མི་རེད། ཁོ་ལ་ཡང་གང་ཚ་ཅིག་ལ་བསམ་བློ་བཏང་ཡང་གོ་སྐབས་ཅིག་ཡོང་གི་རེད་བ། ཨོ་འདུག་སེ་བྱས་ནས་ང་རང་ཚོ་འཆམ་པོ་བཀྲ་ཤིས་པོ་ར་བོ་ཅིག་བཟོ་དགོས་ཀྱི་ཡོད་རེད་ཟེར། དེ་ད་དེ་སྔ་ཡང་ཞེ་དྲག་ཞུས་ཚར་རེད། དེ་གལ་ཆེན་པོ་ར་བོ་ཅིག་རེད། ཧ་གོ་སོང་ང་། གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་དུས་ཙང་ལ། ཚེ་འདི་སྐྱིད་པོ་བྱེད་དགོས་རེད་གཅིག་པོ་ཟེར་གྱི་ཡོད་མ་རེད། ད་ངས་ཆོས་སྒྲུབ་དགོས་ཀྱི་ཡོད་རེད། འཇིག་རྟེན་ཕྱི་མ་ཕན་ཆད་བདེ་བ་ཟད་མཐའ་མེད་པ་ཅིག་དགོས་ཀྱི་ཡོད་རེད། འཇིག་རྟེན་ཕྱི་མ་ཕན་ཆད་བདེ་བ་ཟད་མཐའ་མེད་པ་དགོས་ཀྱི་འདུག་ན་དགེ་བ་སྒྲུབ་དགོས་ཀྱི་ཡོད་རེད། དགེ་བ་སྒྲུབ་པར་བྱེད་པ་ལ་ཆོས་བྱེད་དགོས་ཀྱི་ཡོད་རེད། ཆོས་བྱེད་པར་བྱེད་པ་ལ་མཐུན་པོ་དགོས་རེད། སེམས་ལྷིང་པོ་དགོས་ཀྱི་ཡོད་རེད། སེམས་ལྷོད་པོ་དགོས་ཀྱི་ཡོད་རེད། བྱས་ཙང་ཡག་ཡག་དེ་ཡོང་དུས་ཙང་ལ་ང་རང་ཚོ་དེ་ནས་འཇིག་རྟེན་ཕྱི་མ་ཕན་ཆད་བདེ་བ་ཐོབ་ཡག་གི་རྒྱུའི་སྐད་ཆ་བཤད་ཀྱི་ཡོད་རེད། ཧ་གོ་སོང་ང་། སེམས་ལྷོད་པོ། དཔེ་འཆམ་པོ་རབ་ཅིག་ཡོད་ན་སེམས་ལྷིང་པོ་ལྷོད་པོ་ཆགས་ཀྱི་ཡོད་རེད། སེམས་ལྷོད་པོ་ཆགས་པས་ན་རྙོག་དྲ་ཡོད་མ། རྙོག་དྲ་མེད་པའི་སེམས་དེའི་སྟེང་ལ་ཆོས་བྱས་ན་ཆོས་རྣམ་དག་འགྲུབ་ཡག་ཡོད་རེད། འདི་ཟིང་རྒྱབ་བསྡད་པའི་སྒང་ཆོས་རྩ་ནས་བཞག་ས་རག་གི་མ་རེད། ང་ཚོ་དེ་སྔ་ཡི་ལབ་ཚར་ཡིན་པ། ཁ་རྩོད་འདྲ་མ་ཅིག་ཤོར་ཚུར་ཡོང་ནས་ཁ་འདོན་བྱེད་དེ་ཁྱེད་ཚོ་ཡོང་གི་འདུག་མི་འདུག་ལྟ་ཤོག་ཨ། སོ་སོས་ཨ་ལས་ཚོད་ལྟ་བྱེད་དགོས་རེད་ད། ཁ་ཤས་ཐུག་ཕྱི་ལོགས་འགྲོ་དུས་ཙམ་ལ་ཁ་རྩོད་ཤོར་གི་རེད་པ། ད་ཅ་ལག་ཉོ་རྒྱུ་ཡིན་ན་རེད། དེ་མིན་ཟ་ཆོག་འཐུང་ཆོག་ཐོག་ལ་ཁ་རྩོད་ཤོར་གི་རེད་པ། ཁ་རྩོད་འདྲ་མ་ཞིག་ཚུར་སླེབས་པ་ད་ག་ཁ་འདོན་ཅིག་བྱེད་མ་ནི་དྲང་ད་ཨ་ལས་ག་འདྲས་ཡོང་འདུག་ག་ལྟ་ད། ད་གིན་ཁ་རྩོད་རྒྱག་སྟངས་རྒྱག་ལུགས། ཁོས་ང་དེ་ནི་དཔེ་ཁ་ངན་ཚིག་ངན་ལབ་སྟངས་ལབ་ལུགས། གྱོང་བཏང་སྟངས་བཏང་ལུགས། དེ་གས་རང་དྲན་ཡོང་གི་རེད་མ་གཏོགས་ཅིག་གི་མ་ནི་ཡག་པོ་ཅི་ཡང་ཡོང་གི་མ། ཧ་གོ་སོང་ང་། བྱས་ཙང་དེ་མ་ནི་ཡག་པོ་མ་ཡོང་དེ་ག་རེ་བྱས་པ་ར། སེམས་ལྷིང་པོ་མེད་ཙང་དེའི་སྒང་ལ་མ་ནི་བཞག་ས་རག་ཡོད་མ། ད་ལྷིང་པོ་ཅིག་དགོས་ཀྱི་ཡོད་རེད་པ། དེ་ཕྱི་ལ་ཕྱིན་ན་ཡང་ང་རང་ཚོ་བཟོད་སྒོམ། ནང་དུ་བསྡད་ན་ཡང་བཟོད་སྒོམ། དཔེ་ཁ་ཤས་དེ་འདྲས་རེད་འདུག་མོ་ཁ་ཤས་ཡོད། ཁ་སང་རང་ང་སྐད་ཆ་བྱུང་། ད་དཔེ་དགོས་ཡ་ལྟེ་བ་དེ་སྙིང་རྗེ་དང་དེ་ནི་བཟོད་སྒོམ་དེ་རེད་ཤག་ཟེར་ཁོ་ཚོ་འདྲས་ཟེར་གྱི་འདུག་རེད་པ། ཨ་ནི་དཔེ་སྙིང་རྗེ་བྱུང་ན་ནི་དེ་ལས་ལྷག་གི་མི་འདུག་བཟོད་སྒོམ་བྱུང་ན་དེ་ལས་ལྷག་གི་མི་འདུག་ད་དེ་རེད་ཤག་ཟེར་བྱས་དེ་འདྲས་ཟེར་ཡོང་གི་འདུག་དངོས་འབྲེལ་དྲང་འབྲེལ་རེད་ཨ་རེད། བཟོད་སྒོམ་ཡོད་ན་བཀྲ་ཤིས་པའི་རྒྱུ་བྱུང་ཚར་རེད། རྒྱུ་མཚན་ག་རེ་ཟེར་ན་འཁྲུག་པ་ཞི་འགྲོ་གི་ཡོད་རེད། བཟོད་སྒོམ་བྱས་ཡོང་དུས་ཙང་ལ། བྱས་ཙང་འཁྲུག་པ་ཞི་སོང་ན་བཀྲ་ཤིས་ཤིས་པ་རེད་པ་ང་རང་ཚོ། བྱས་ཙང་ད་ལྟའི་དཔེ་དེ་ང་ཚོ་བརྗེད་མ་བཅུག་ཨ། ཕྱི་ལོགས་ལ་ཕྱིན། ཨོ་ད་དཔེ་རབ་ཆགས་སོང་ན། ད་ནང་ནས་བྱུང་ནའི་འགྲིག་གི་ཡོད་རེད། ནང་ལ་ཅོ་ཨ་ཅག་ཁ་རྩོད་ཤོར་ནས། རྒྱག་རེས་ཡག་ཐག་ཆོད་བརྒྱབ། ཕྲེང་ང་དེ་ཁྱེད་རང་གླིང་སྐོར་རྒྱུགས་ད། གླིང་སྐོར་སྐྱིད་ལུགས་ག་འདྲས་འདུག་ཡོད་མ། ཅི་ཡང་ཡོང་ཡ་ཡོད་མ། ནམ་རྒྱུན་ཆུ་ཚོད་1་ནང་ལ་འཁོར་འགྲོ་དེ་ཕལ་ཆེར་ཆུ་ཚོད་ཕྱེད་ཀ་ནང་སྐོར་བཞག་གི་རེད། དེ་ནས་པས་ང་རྒྱལ་ཟ་གི་ཡོད་རེད། མ་སྐྱིད་པ་སོ་སོ་གོམ་པ་སྐོར་ཚོད་འཛིན་མ་ཐུབ་པ་བྱས་བྱས་པས་ཏིག་ཏག་བརྒྱབ་ནས་འགྲོ་བཞག་གི་ཡོད་རེད། ད་མགྱོགས་པོ་དེ་འདྲས་འགྲོ་ཡ་ག་རེ་བཟོས་པ་རེད་ཟེར་ན། ད་འདིའི་ནང་གི་སེམས་ཀྱི་ནུས་པ་ལ་བརྟེན་ནས་ཁོ་བཀྲ་མ་ཤིས་ཆགས་ཚར་རེད་པ། བྱས་ཙང་ཡོང་ཡ་མི་འདུག་ག་མ་ནི་ཡོང་གི་ཡོད་མ། བ་ཛ་ཀུ་ར་ཡོང་གི་ཡོད་མ། མིག་བཙུམ་ཡོང་གི་ཡོད་མ། རྩ་ནས་ཡོང་གི་ཡོད་མ། འདི་ཚོ་ཤེས་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། བྱས་ཙང་ད་དངོས་གནས་དྲང་གནས་འདི་ཚོ་ཆོས་མ་རེད་ད། རྩ་ནས་ཆོས་མ་རེད། གང་ལྟར་པས་སེམས་ང་རྒྱལ་ཕྲག་དོག་གི་གཞན་དབང་ཅན་དུ་གྱུར་ནས་སྐོར་ར་དང་ཕྱག་དང་པས་རྔུལ་ནག་ཤོར་ཤོར་ཙམ་ན་ཆོས་རྩ་བ་ཉིད་ནས་མ་རེད། ཁྱོན་ནས་ཆོས་མ་རེད། ད་ང་ཚོ་ཆོས་བྱེད་དགོས་ཀྱི་ཡོད་རེད་པ། ད་ད་ལྟ་བར་དུ་ངས་མང་པོ་ཅིག་དྲངས་བཞག་དེ་ཆོས་ལ་འགྲོ་གི་མེད་ན་ད་ང་ག་ནས་ནོར་ཡོད་ན། དེ་བསམ་བཏང་དགོས་ཀྱི་ཡོད་རེད་པ། ད་ནོར་ས་གཏིང་མ་ག་པར་རེད་ཟེར་ན་ང་རང་བསམ་བློའི་ཐོག་ནས་ནོར་བ་རེད། དེ་ནས་པས་ང་རྒྱལ་ཕྲག་དོག་ཞེ་སྡང་རླུང་ཚ་པོ་ཨོ་ད་དེ་འདྲས་ཀྱི་གཞན་དབང་ཅན་དུ་གྱུར་ནས་ནོར་འཁྲུལ་གང་ག་དེ་ནས་ཤོར་བ་རེད། ཨ་ནི་སོ་སོ་འབད་བརྩོན་བྱས་པས་ན་འཇིག་རྟེན་ཕྱི་མ་ཕན་ཆད་ཁྱད་ཡ་མེད་པ་བཟོས་བཞག་རེད། དེ་སྟོང་པ་རེད། མིའི་ལེན་འདོད་ཙམ་རེད། དེ་ཕན་ཐོགས་ཀྱི་ཡོད་མ་རེད་པ། ཨོ་དེ་འདྲས་སོང་ཙང་པས་གཟབ་ནན་བྱེད་དགོས་རེད། ནང་ལ་བསྡད་དུས་གཟབ་ནན། ཕྱི་ལ་འགྲོ་དུས་གཟབ་ནན། ང་ཆོས་བྱེད་མཁན་ཡིན་སྙམ་པའི་བསམ་པ་དེ་ག་པར་སླེབས་ན་དོར་རྒྱུ་ཡོད་མ་རེད་ད། འོ་ད་པའི་ཁ་ལག་གྲ་རྒྱས་པོ་ཟ་ག་འགྲོ་དུས་ཙང་ལ་ང་ཆོས་པ་ཡིན་གྱི་ང་ཆོས་བྱེད་མཁན་ཅིག་ཡིན་བསམ་པའི་བསམ་བློ་དེ་དོར་རྒྱུ་ཡོད་མ། ང་ཚོ་རབ་བྱུང་བ་ཅིག་ཡིན་ན་སྐྱ་ཆས་གོན་ནས་འགྲོ་གི་ཡོད་ན་རེད། གྲྭ་ཆས་གོན་ནས་འགྲོ་གི་ཡོད་ན་རེད། ཐག་རིང་ཐུང་ག་པར་འགྲོ་གི་ཡོད་ན་ང་གྲྭ་པ་ཉིད་ཡིན་སྙམ་པའི་སེམས་དེ་མ་དོར་བ་བྱས་ནས་འགྲོ་རྒྱུ་གལ་ཆེ་ཤོས་རེད། ཁོ་དོར་ཚར་ན་རྩ་བ་བརླག་འགྲོ་གི་ཡོད་རེད། བསམ་བློ་དེ་འཁྱེར་རྒྱུ་ཡོད་ན་ཁོ་ཚོད་འཛིན་བྱེད་ཡག་ཅིག་ཡོང་གི་རེད་པ། བྱས་ཙང་ང་ཚོ་ཆོས་བྱེད་མཁན་ངོས་ནས་ཆ་མཚོན་ན་ཨ་ཙི་ང་ཆོས་བྱེད་མཁན་ཡིན། ད་ཆོས་ད་ག་རང་ཉན་གྱི་ཡོད། ལམ་རིམ་ལ་ཡ་སློབ་སྦྱོང་བྱེད་ཀྱི་ཡོད། ཐོས་བསམ་བྱེད་ཀྱི་ཡོད། ཁ་འདོན་དགེ་སྦྱོར་བྱེད་ཀྱི་ཡོད། ཆོས་པ་ཅིག་ཡིན་པའི་ཁུལ་རེད། ད་དེ་ཡིན་བསམ་བསམ་གྱི་སེམས་དེ་མ་བརྗེད་པ་བྱས་ན་ག་པར་ཕྱིན་པས་ན་འཁྱེར་རྒྱུ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འཁྱེར་རྒྱུ་བྱུང་ན་ཨ་ནི་འཁྲུག་པ་རྒྱག་ས་ཅིག་སླེབས་ཡོང་དུས་ཙང་ལ་ཚོད་འཛིན་ཐུབ་ཀྱི་རེད། སྡིག་པ་མི་དགེ་བའི་ལས་བསགས་ས་ཅིག་སླེབས་ཡོང་དུས་ཙང་ལ་ཚོད་འཛིན་ཐུབ་ཀྱི་རེད། དཔེར་ན་ཁ་ལག་གྲ་རྒྱས་པོ་ཞེ་པོ་ཅིག་ཟ་ག་འགྲོ་དགོས་བྱུང་ན་ང་ཆོས་པ་ཡིན་བསམ་བསམ་ཡིན་ན་འདི་ཉ་ཐ་བ་གང་སྐྱེས་ན་ཨོ་ད་དེ། ད་ལྟ་རང་བསད་བྱས་ཟོས་འཇོག་མི་འགྲོ་བསམ་པའི་བསམ་བློ་ཞིག་ད་ག་སླེབས་ཀྱི་འདུག་ག་ང་ཆོས་བྱེད་མཁན་ཡིན་བསམ་པའི་བསམ་བློ་དེ་མེད་ན་ད་སྤྲི་རྐྱང་རེད་མ་གཏོགས་ཅིག་གི་དེ་དགག་བྱ་ཅི་ཡང་ཡོང་གི་མི་འདུག་ག་བྱས་ཙང་ཨོ་ད་དེ་ག་འདྲའི་རབ་ཅིག་ཡིན་ན་བསམ་བསམ་དོགས་པ་ཟ་དུས་ཙང་ཨ་ཙི་ད་མ་ཟ་སྡུག་རེ་བྱེད་ཤོག་འདི་ཐུགས་སུ་བསད་བཞག་པ་འདི་དཔེ་བསགས་སོང་བསམ་བསམ་བྱས་བྱས་ཨོ་དེ་ང་རང་ཆོས་བྱེད་མཁན་ཡིན་ཨ་བསམ་པའི་བསམ་བློ་དེ་ནུས་པ་རེད། ཧ་གོ་སོང་ང་། ཏོག་ཙམ་བྱས་ན་ང་རང་ཚོ་གླིང་སྐོར་འགྲོ་གི་ཡོད་ན་རེད། ཁྲོམ་ལ་འགྲོ་གི་ཡོད་ན་རེད། ནང་ལ་བསྡད་ཀྱི་ཡོད་ན་རེད། གང་ལྟར་དངོས་གནས་དྲང་གནས་ད་ང་ཆོས་བྱེད་མཁན་གྱི་བའི་དགེ་བསྙེན་ཡིན་ན་དགེ་བསྙེན་རེད། པ་ཕ་ཡིན་ན་པ་ཕ། ཨ་མ་ཡིན་ན་ཨ་མ། ང་ཆོས་བྱེད་མཁན་གྱི་མི་ད་འདི་འདྲ་ཅིག་ཡིན་ཨ་བསམ་བསམ་བྱེད་རྒྱུ་དེ་མ་བརྗེད་པ་བྱེད་དགོས་རེད། ད་ཧ་གོ་སོང་། དེ་ཞེ་དྲག་གལ་ཆེན་པོ་རེད། དེས་ཕན་ཐོགས་ཡོད་རེད། འགག་རྩའི་སྒང་ཐུག་ཡོང་དུས་ཙང་ལ། བྱས་ཙང་པས་གང་དྲན་དྲན་རབ་བྱས་བཞག་ན་འདས་ཡོང་དུས་ཙང་ལ་མིག་བཙུམ་བསྡད། ཡང་འདི་བརྗེད་ཚར་རེད། མགོ་ལོག་སྐྱེ་ཡོང་དགོས་རེད་བ། བྱས་ཙང་དེ་འདྲས་རེད་ཤག་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། འདུག་སེ་ཤེས་པ་བྱེད་ཤོག་ཨ། འདུག་བྱས་ནས་སེམས་ལྷིང་པོ་ཅིག་དགོས་པར། ལྷིང་པོ་དེ་གཙོ་བོ་ག་རེ་ཟེར་ན། ད་སེམས་མི་ལྷིང་བ་དེ་ རང་གཞན་གཉིས་ཀྱི་ཐོག་ནས་སླེབས་ཡོང་གི་རེད་པ། ད་ང་རང་ཚོ་སྡུག་བསྔལ་ཟེར་ཡ་དེ་རང་དང་གཞན་གཉིས་ཀྱི་ཐོག་ནས་སླེབས་ཀྱི་རེད། བཀྲ་མི་ཤིས་པ་ཟེར་ཡ་དེ་རང་དང་གཞན་གཉིས་ཀྱི་ཐོག་ནས་སླེབས་ཀྱི་རེད། སླེབས་ཡོང་དུས་ཙང་ལ་སྔོན་ལ་བཀྲ་མི་ཤིས་པའི་རྒྱུ་རང་དང་གཞན་གཉིས་ཀྱི་ནང་ནས་ཐོག་མར་ག་རེ་བཀག་དགོས་རེད་ཟེར་ན་ང་རང་བཀག་དགོས་རེད། ཧ་གོ་སོང་ང་། རང་གིས་རང་གཅུན་རང་གིས་རང་ཚོད་འཛིན་བྱེད་ཤོག་དེ་ཐུབ་པ་ཡིན་ན་ཨ་ནི་ཕ་གིར་རང་ཤུགས་ཀྱིས་འགག་འགྲོ་གི་རེད། དཔེར་ན་བཟོད་སྒོམ་འདྲ་པོ་བྱས་ན་དཔེ་སྲིད་ཀྱི་མ་རེད། ང་ཆོས་བྱེད་མཁན་ཅིག་རེད། ངས་བཟོད་པ་མ་བསྒོམས་ན་ག་ནས་འགྲིག་བསམ་བསམ་རང་གིས་རང་ཅིག་གཅུན་དང་། རང་གིས་རང་གཅུན་ཡོང་དུས་ཙང་ལ་ཕ་གིར་རང་ཤུགས་ཀྱིས་ཞི་འགྲོ་གི་རེད་ཟེར་ང་ཚོ་དེ་སྔ་ལབ་མྱོང་ཡོད་པ། ཨ་ནི་དཔེ་མིག་བཙུམ་སྡུག་རུས་རབ་རྒྱག་འདུག་བསྡད་བསྡད་ན་ཨ་ཕ་གིར་ཨ་ཙི་ད་ངས་འདི་འདྲ་རང་བྱེད་རྒྱུ་མི་འདུག་ཨ་བསམ་བསམ་གི་རྒྱག་རེས་རྒྱབ་པ་ལས་འོ་དེ་ལྷག་ག་འདུག་ག་ཕ་གི་བཟོ་ལྟ་བཟོ་ཡ་དང་ཕ་གི་གཅུན་ཡ་དེ་ལྷག་ག་འདུག་ག་རང་བཟོད་པ་སྒོམ་བཟོད་སྒོམ་བྱེད་པ་དེ་ལས་ལྷག་པའི་ཨ་ནི་གཞན་གཅུན་ཡ་ཡོད་མ། གནོད་ལན་གནོད་ཀྱིས་མི་འཇལ། གནོད་ལན་བཟོད་པས་འཇལ་ཟེར་གྱི་འདུག་ག་ད་ད་ག་རང་རེད། གནོད་ལན་གནོད་ཀྱིས་འཇལ་ན་རྫོགས་ཡག་གི་དུས་ཡོད་མ། ཚུར་གནོད་སྐྱེལ་ན་ཕར་གནོད་སྐྱེལ་དང་ཡར་ཚུར་སྐྱེལ་དགོས་རེད་ཕར་སྐྱེལ་དགོས་རེད། མི་གཅིག་གནོད་ལན་གནོད་ཀྱིས་འཇལ་བྱས་བསྡད་ཀྱི་འདུག་ག་ཚུར་གནོད་སྐྱེལ་བཞག་པ་དེ་གནོད་ལན་བཟོད་པས་འཇལ་བ་ཡིན་ན་ད་ག་ནས་ཐག་ཆད་ཚར་རེད། འོ་དེ་ཆོས་བྱེད་མཁན་གྱི་གཤིས་ཀ་འདྲ་པོ་ཅིག་རེད། དེ་བྱུང་བ་ཡིན་ན་ཆོས་བྱེད་མཁན་གྱི་མདོག་འདྲ་པོ་ཅིག་བསྟན་རྒྱུ་བྱུང་བ་རེད། ཧ་གོ་སོང་ང་། དེ་གལ་ཆེན་པོ་ཞེ་དྲག་རེད་ད། ད་དེ་ཚོ་སེམས་ལ་བཞག་དགོས་ཀྱི་ཡོད་རེད་ད། སེམས་ལ་བཞག་ནས་དཔེ་གྱོང་ག་རེ་འདུག་ན་ཁེ་རྐྱང་བྱེད་དགོས་ཀྱི་ཡོད་རེད་ད། དཔེ་གྱོང་གུད་ག་འདྲ་ཞིག་འདུག་ན་ང་རང་གིས་ཁེ་རྐྱང་བྱེད་ཤོག་ཨ་ནི་ད་ལྟ་ཁྱུག་ཙམ་ཅིག་ང་རང་ཚོ་གྱོང་རག་གི་ཡོད་རེད་དེ་ཕུགས་ལ་དཔེ་ཁེ་བཟང་ཆེན་པོ་རག་གི་ཡོད་རེད། འབྲས་བུ་ཟད་ད་ཡོད་མ། ང་རང་ཚོ་དེ་འདུག་ག་བསོད་ནམས་ཆུང་ངུ་བྱས་པས་ཀྱང་འཇིག་རྟེན་ཕ་རོལ་བདེ་ཆེན་འདྲེན་ཟེར་གྱི་འདུག་ག་ཨོ་ད་ཅིག་གཞན་ཕན་གྱི་བྱ་བ་དགེ་རྩ་བསོད་ནམས་ལ་སོགས་པ་ཆུང་ཆུང་ཅིག་སོ་སོས་བསྒྲུབས་པ་ཡིན་ན་དེའི་འབྲས་བུ་དེ་འཇིག་རྟེན་ཕ་རོལ་ཏུ་འབྲས་བུ་དཔེ་ཟད་མཐའ་མེད་པ་ཆེན་པོ་ཞེ་པོ་ཅིག་འཁྱེར་རྒྱུ་ཡོད་རེད། དཔེར་ན། སྔ་མ་ང་རང་ཚོ་རྒན་ལགས་རིན་པོ་ཆེ་གིས་གསུང་ཆོས་གནང་ཡོང་དུས་ཙམ་ལ་དེ་འདྲ་དཔེ་བྱས་ན་ཞེ་པོ་ཅིག་གསུང་གི་འདུག་ག་དེང་སང་ཤིང་ལོ་མ་ཆེན་པོ་ཡོད་དེ་ནི་ཤིང་ལོ་གཅིག་གི་ཡོད་ལ་ཤིང་རྟ་500་ཙམ་ཆུད་པ་དེ་འདྲ་ཡོད་རེད། ཤིང་གི་ལོ་མ། ད་རྒྱ་གར་ལ་སོགས་པ་ས་ཆ་དེ་འདྲ་ལ་ཡ་ས་ཆ་དམའ་ས་དེ་འདྲ་ལ། ད་ཤིང་རྟ་ཟེར་གི་རེད། དེ་རིང་ཁ་སང་ན་མོ་ཊ་ཟེར་ལབ་འགྲིག་གི་རེད་བ། ཤིང་གི་ལོ་མ་གཅིག་གི་ཡོད་ལ་མོ་ཊ་བཅུ་གྲངས་ཆུད་ཀྱི་ཡོད་རེད། ལོ་མ་ལྷེ་ལྷེ་གཅིག་ཡོད་ལ། ལོ་མ་ལྷེ་ལྷེ་ཆེན་པོ་དེ་ཐོག་མར་ཡོང་ཡག་གི་རྒྱུ་ལ་ལྟ་ཞུ་ད། རྒྱུ་དཔེ་གང་ཙམ་ཞིག་མི་ཞིག་ཡོད་མ། ཤིང་དེ་རྒྱུ་ཐོག་མར་སྐྱེ་ཡོང་གི་རྒྱུ། བྱས་ཙང་རྒྱུ་ཆུང་ཆུང་ཡིན་ན་ཡང་ཨ་ནི་འབྲས་བུ་ཆེན་པོ། དེ་དགེ་མི་དགེ་གཉིས་ཀ་ལོ་ལ་ཡོད་རེད། མི་དགེ་སྡིག་པ་མི་དགེ་བའི་རྒྱུ་ཆུང་ཆུང་ཡིན་ན་ཡང་འབྲས་བུ་དཔག་ཏུ་མེད་པ་སྐྱེ་བ་ནས་ཚེ་རབས་བར་དུ་མྱང་དགོས་ཡ། འོ་དགེ་བའི་རྒྱུ་ཆུང་ཆུང་ཡིན་ན་ཡང་འབྲས་བུ་བདེ་བ་སྐྱེ་བ་ནས་སྐྱེ་བའི་བར་དུ་འཁྱེར་དགོས་ཡ། དེ་ནི་ལོངས་སྤྱད་ཡ། འོ་འདི་འདྲ་ཡོང་རྒྱུ་ཡོད་རེད། ད་ལས་འབྲས་ཟེར་གི་རེད། ང་ཚོ་ལས་འབྲས་ཟེར་དེ་ཞེ་དྲག་གལ་ཆེན་པོ་རེད་ད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ང་རང་ཚོ་བོད་ལ་ཕེབས་ནས་མངའ་རིས་ཀྱི་རྒྱུད་ལ་མང་ཆེ་བ་ལས་འབྲས་སྐོར་ཤ་སྟག་གསུངས་པ་རེད། གསུངས་ཡོང་དུས་ཙམ་ལ་མཚན་ལ་བླ་མ་ལས་འབྲས་པ་ཟེར་གི་ཡོད་རེད། ཧ་གོ་སོང་ང་། བླ་མ་ལས་འབྲས་པ། ལས་འབྲས་ཀྱི་སྐོར་ཤ་སྟག་གསུང་གི་ཡོད་རེད། དཔེ་དང་དོན་ཚུལ་སྦྱར་ནས། བྱས་ཙང་ད་ང་རང་ཚོ་ལས་འབྲས་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། དཔེ་དེ་འདུག་ག་ལྷ་ཞལ་གཟིགས་པ་ལས་ཀྱང་དེ་ནས་ལས་འབྲས་ལ་ངེས་པ་རྙེད་པ་ཡིན་ན་དེ་ཕན་ཆེ་ཡ་ཡོད་ཟེར་གྱི་ཡོད་རེད་ད། ད་ཅིག་ལྷ་རབ་ཅིག་ཞལ་གཟིགས་ན་དཔེ་དགའ་པོ་ཞེ་པོ་བྱེད་ཀྱི་རེད་པ། ད་དངོས་གནས་དྲང་གནས་ང་དཔེ་ཆོས་པ་རྣམ་དག་རེད་ཤག་རྟོགས་པ་རབ་པོ་གང་ལ་གང་འཚམ་སླེབས་ཡོད་ས་རེད་ཤག་ཡི་དམ་ལྷའི་ཞལ་གཟིགས་ཀྱི་ཟེར་གྱི་རེད་པ། དེ་ལས་ཀྱང་ཁྱེད་རང་ལས་འབྲས་མིག་གི་འབྲས་བུ་བཞིན་དུ་སོང་བས་ན་འོ་དེ་རྩ་ཆེ་གི་རེད། དེ་ལྷག་གི་རེད་ཟེར། འདུག་ཟེར་རེད། ཧ་གོ་སོང་ང་། བྱས་ཙང་ང་རང་ཚོ་ལས་འབྲས་གསུང་རྒྱུ་དེ་ཞེ་དྲག་གལ་ཆེན་པོ་རེད། ད་དེའི་སྐོར་མང་པོ་ལབ་ཚར་བ་རེད་པ། ཕྱོགས་བསྡོམས་རབ་བྱས་པ་ཡིན་ན། ད་གང་ལྟར་སྡིག་པ་མི་དགེ་བའི་རྒྱུ་ཡིན་པའི་གཞུག་གུ་དེ་ཆུང་ཙག་ཚུན་ཆད་སྤང་གང་ཐུབ་བྱེད་དགོས་ཀྱི་ཡོད་རེད། དགེ་བ་ཡིན་པའི་གཞུག་གུ་དེ་ཆུང་ཙག་ཚུན་ཆད་སྒྲུབ་གང་ཐུབ་བྱེད་དགོས་ཀྱི་ཡོད་རེད། དེ་ནས་དུས་སུ་ཕྱི་ལ་འགྲོ་ན་རེད། ནང་ལ་གནས་ན་རེད། ང་ཆོས་བྱེད་མཁན་ཡིན་ཨ་བསམ་པའི་བསམ་བློ་དེ་དོར་རྒྱུ་ཡོད་མ་རེད། ཧ་གོ་སོང་ང་། འོ་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་སེམས་ལྷིང་པོ་བཟོ་དགོས་ཀྱི་ཡོད་ད། སེམས་སྐྱིད་པོ་བཟོ་དགོས་ཀྱི་ཡོད་རེད། སེམས་ལྷིང་པོ་སྐྱིད་པོ་བྱུང་ན་ཨ་ནི་གཞི་ནས་ཆོས་མི་བྱེད་མཁན་རབ་ཅིག་ཡིན་ན་ཡི། བདེ་སྐྱིད་ཟེར་དེ་ངོ་མ་དེ་གཙོ་བོ་ག་རེ་ཟེར་ན་སེམས་ཀྱི་བདེ་སྐྱིད་དེ་ཡོང་གི་ཡོད་རེད་པ། ད་སེམས་ཀྱི་བདེ་སྐྱིད་ལ་འགྲེལ་བཤད་བྱེད་དགོས་ཀྱི་ཡོད་རེད་པ། སེམས་ལ་སྤྲོ་སྣང་དང་བདེ་སྐྱིད་བྱུང་ན། ཨ་ལས་ང་རང་ཚོ་ཆོས་བྱེད་མི་ཐུབ་མཁན་འདྲ་པོ་བྱས་ན་མི་ཚེ་དེ་ད་གང་ལྟར་དོན་དང་ལྡན་པ་རབ་ཅིག་བྱུང་བ་རེད། ག་རེ་ཟེར་ན་དཔེ་སྐྱིད་པོ་རབ་ཅིག་སེམས་སྐྱིད་པོ་ཅིག་ངང་ནས་མི་ཚེ་སྐྱེལ་རྒྱུ་བྱུང་བ་རེད་པ། དེས་ད་གིན་འགྲིག་གི་ཡོད་རེད། ད་ང་ཚོ་ཆོས་བྱེད་ཅིག་ངོས་ནས་ཆ་མཚོན་ན་སེམས་སྐྱིད་པོ་དགོས་ཀྱི་ཡོད་རེད་དེ། སེམས་སྐྱིད་པོའི་ངང་ནས་དགེ་རྩ་སྒྲུབ་རྒྱུ་དེ་རེད། འོ་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་ད་དེ་ཚོ་དཔེ་ཡིན་གཅིག་མིན་གཅིག་གི་ང་རང་ཚོ་སེམས་ལ་བཞག་ནས་ད་གང་ལྟར་ལག་ལེན་སྒང་སྐྱེལ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། འགྲིག་ཤག་ཟེར་རབ་དགོས་ཀྱི་ཡོད་རེད། ད་འདིའི་ནང་ལ་ཡོད་མཁན་ཡིན་པའི་གཞུག་གུ་དེ་དངོས་གནས་དྲང་གནས་ཡིན་པའི་ཅིག་བླང་དོར་གྱི་གནས་ཤེས་མཁན། སྡིག་པ་ལ་འཛེམ་ཐུབ་མཁན། དགེ་བ་སྒྲུབ་ཐུབ་མཁན། བཟོད་བསྲན་བྱེད་ཐུབ་མཁན། ཧ་གོ་སོང་ང་། གཞན་ལ་གནོད་མི་སྐྱེལ་མཁན། ཕན་བཏགས་ཐུབ་མཁན། ད་དཔེ་དེ་འདྲ་ཅིག་དཔེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་བྱུང་སོང་ན་ཨ་ནི་གཞི་ནས་ཁྱིམ་ཚང་ནང་ལ་བཀྲ་ཤིས་པ་རབ་ཅིག་འགོ་ཚུགས་ཀྱི་ཡོད་རེད། ཧ་གོ་སོང་ང་། བཀྲ་མི་ཤིས་པའི་རྒྱུ་འཁྲུག་པ་ཞི་འགྲོ་གི་ཡོད་རེད། འཁྲུག་པ་ཞི་ཡ་དེ་གཙོ་བོ་ང་རང་ཚོ་སེམས་མ་རུང་བ་ཉོན་མོངས་ས་ཅིག་བརྟེན་ནས་ཡོང་གི་ཡོད་རེད། སེམས་ཉོན་མོངས་པ་ས་དེ་ཕར་ཕར་ཕར་འགག་འགྲོ་དུས་ཙང་ལ་ཨ་ནི་དེ་འགག་པའི་མཐུ་ལ་བརྟེན་ནས་བདེ་བ་ཅིག་ཚུར་ཐོབ་ཡོང་གི་ཡོད་རེད། བདེ་བ་ཐོབ་ཀྱི་འདུག་ད་གས་འགྲིག་གི་ཡོད་རེད་པ། འོ་དེ་འདྲས་སོང་ཙང་ད་དཔེ་ངེས་པར་དུ་དེ་སེམས་ལ་བཞག་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ངོ་། ཉི་མ་གཅིག་ལ་བལྟས་བཞག་ན་ཤིང་གོ་རེད་ད། དཔེར་ན་ང་རང་ཚོ་དབྱར་སྔོ་ཡང་མི་སྔོ་ལྷ་ཤིང་ཤུག་པ་ཟེར་གྱི་འདུག་ག་དགུན་དཀར་ཡང་མི་དཀར་ལྷ་ཤིང་ཤུག་པ་ཟེར་ལབ་པ་རེད། ཤིང་ལྷ་ཤིང་ཤུག་པ་ནང་བཞིན་འགྱུར་ལྡོག་མེད་པ་ཅིག་དགོས་ཀྱི་ཡོད་རེད། མ་གཏོགས་ཅིག་གིས་འདིའི་ཉན་པའི་གནས་སྐབས་ལ་ད་དངོས་གནས་རེད་ངས་སྟེར་མ་ཐུབ་བསམ་བསམ་བྱས། གྲུབ་ཨ་བསམ་བསམ་བྱས། འདི་ནས་སྒོ་ཐོན་ཚར་དུས་ཙང་ལ་ཡ་བརྗེད་ཚར་རེད། ཡང་འཁྲུག་པ་ཤ་སྟག་རེད། ནང་སླེབས་ཚར་ནས་རླུང་ཤ་སྟག་བསྟན། ཁ་རྡུང་ཤ་སྟག་བཏང་རེས་བྱས། ཐུགས་སུ་མི་ཚེ་སྐྱེལ་ན་དེ་ཕན་ཐོགས་ཁྱོན་ནས་ཡོད་མ། འགྱུར་བ་ཁྱོན་ནས་གཏང་རྒྱུ་ཡོད་མ་རེད། ད་ཧ་གོ་སོང་ངོ་། ད་ལྟ་འདི་དངོས་གནས་དྲང་གནས་ཡིན་དང་ཡིན་ཨ། ངས་གྲུབ་ཨ་སྙམ་པའི་བློ་དེ་རྩ་ནས་བརྗེད་མི་བཅུག་ཨ། གནས་སྐབས་རིང་ལ་འོ་དེ་ཡི་དམ་བྱེད་ཨ། སྒོམ་ཡ་འོ་དེ་སྒོམ་ཤོག་ད་ལྟ་སྣང་དག་མེད་ང་དངོས་གནས་དྲང་གནས་ཡག་པོ་བྱེད་ཨ་བསམ་གྱི་འདུག་ན་འོ་ད་ག་རང་སྒོམ་ཞིག་དེ་བརྗེད་མ་བཅུག་པ་བྱས་བྱས། དེ་ཁེ་ཡེ་བྱས་རྒྱུག་དེ་ཡག་པོ་ཞེ་དྲག་ཡོད་རེད། ཧ་གོ་སོང་ང་། འདི་འདྲ་ཅིག་གི་ཕན་གྱི་ཡོད་རེད། འདུག་སེ་བྱས། འོ་ད་དེ་འདྲས་ཅིག་རེད་ཤག་ང་རང་ཚོ་འདིའི་ཁ་ཐུག་ལ་འདི་ཚོ་ངེས་དགོས་ཀྱི་འདུག་ག་ངས་ད་གིན་ཞུ་ཡ་དེ་ངེས་ཤོག་ཨ། དེའི་གོང་ལ་ཅིག་ཞུས་ཚར་ཡིན། ང་ཚོ་སྡིག་པ་ཤིན་ཏུ་ཆུང་ངུ་ལའང་མི་ནུས་སྙམ་དུ་བརྙས་མི་བྱ་ཟེར་གྱི་འདུག་ག་སྡིག་པ་ཆུང་ཆུང་ཅིག་ལ་ད་ག་གེ་ཡོད་མ་བསམ་བསམ་མི་བྱེད་ཟེར། གལ་སྲིད་དེ་བྱས་པས་ན་ངས་ད་གིན་ལབ་རྒྱུ་དེ་རེད། གླུ་ཨེ་ལེན་འདབ།